This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་7་དང་། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་22། རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྲན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས། ཐོག་མར་གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཁེ་ན་ཌ་དང་ཨ་མི་རི་ཀའི་གྲོང་ཁྱེར་ཁག་ཅིག་ནང་སྐོར་སྐྱོད་པར་རིས་འགྲེམས་སྟོན་དང་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འགོ་འཛུགས་གནང་བ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་ཁ་ས་དང་དེ་རིང་ཉི་མ་གཉིས་རིང་ཆོས་འབྲེལ་གནང་བཞིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་རྣམས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། དེ་ནས་སེར་སྨད་མཁན་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ཆེན་མོའི་ནང་ས་གནས་མི་མང་ཚོར་ཆོས་འབྲེལ་གནང་བ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་སྟེང་ལ་བརྟེན་ཞེ་པོ་ཅིག་ཡོད་དེ། འཛམ་བུ་གླིང་རྒྱལ་ཁབ་གཞན་དག་ལ་བལྟས་ན་དངོས་གནས་དྲང་གནས་དཔེ་མི་ཧ་ལས་པའི་བསོད་ནམས་ཆེན་པོ་ཅིག་དང་དངོས་གནས་སྐལ་པ་བཟང་པོ་ཞེ་པོ་ཅིག། དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་གྱི་ལེ་ཚན་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཁེ་ན་ཌ་དང་ཨ་མི་རི་ཀའི་གྲོང་ཁྱེར་ཁག་ཅིག་ནང་སྐོར་སྐྱོད་པར་རིས་འགྲེམས་སྟོན་དང་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འགོ་འཛུགས་གནང་ཡོད་པ་རེད། དེ་ཡང་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་ངོ་སྤྲོད་གནང་དོན། དེ་ང་ཚོས་འགྲེམས་སྟོན་ཞུ་ཡས་དེ་ད་འགྲེམས་སྟོན་བརྗོད་གཞི་ཁག་གཉིས་ཅིག་ང་ཚོ་གི་དེ་མི་མང་དེ་ཕན་ཡོད་ལ་གཟིགས་འབུལ་ཞུས་ཡོད། འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་འབྲེལ་ཡོད་ལས་བྱེད་བསྟན་འཛིན་རབ་འབྱམས་ལགས་རྣམ་གཉིས་ཀྱིས་སྤྱི་ཚེས་21་ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་སྐོར་སྐྱོད་འགྲེམས་སྟོན་ལས་གཞི་འགོ་འཛུགས་གནང་ཡོད་པ་དང་། ཐེངས་འདིའི་ལས་རིམ་ལྟར་ན་སྤྱི་ཟླ་4་པའི་ཟླ་མཇུག་ནས་སྤྱི་ཟླ་5་པ་བར་ཟླ་བ་གཉིས་མིན་ཙམ་རིང་སྐོར་སྐྱོད་འགྲེམས་སྟོན་གནང་གཏན་འཁེལ་ཡོད་པ་རེད། དུས་ཡུན་དེའི་རིང་ཨ་མི་རི་ཀའི་གྲོང་ཁྱེར་མི་ནི་སོ་ཊ་དང་ནིའུ་ཡོག་མེ་ཌི་སན། ཁོ་ནེ་ཊི་ཀཊ་དང་སི་ཨེ་ཊལ། པོར་ཊི་ལེན་ཌ། སན་ཧྥ་རན་སིས་ཀོ་བཅས་ཨ་མི་རི་ཀའི་གྲོང་ཁྱེར་བརྒྱད་ནང་པར་རིས་འགྲེམས་སྟོན་གནང་རྒྱུ་ཡིན་པ་རེད་བཞག། ཐེངས་འདིའི་སྐོར་སྐྱོད་འགྲེམས་སྟོན་དེ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གིས་གཙོ་འགན་བཞེས་པའི་ཐོག་ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་བཞིན་གོང་འཁོད་གྲོང་ཁྱེར་ཁག་སོ་སོའི་ནང་ཕེབས་སྐབས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་སོ་སོས་གོ་སྒྲིག་མཐུན་འགྱུར་གནང་རྒྱུ་ཡིན་པ་རེད། འགྲེམས་སྟོན་སྐོར་སྐྱོད་ལས་གཞི་འདི་མཐར་སྤྱི་ཟླ་5་པའི་ནང་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོའི་བེ་ཨེ་རི་ཡ་ནང་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་བཞག། འགྲེམས་སྟོན་དེའི་བརྒྱུད་རིམ་ནས་ཕྱིའི་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་སྤྱི་དང་ཡང་སྒོས་སུ་ཕྱི་རྒྱལ་མི་རིགས་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་རླབས་ཆེན་གྱི་མཛད་སྒོ་གཙོ་བོ་རྣམས་ངོ་སྤྲོད་གནང་རྒྱུ་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ཀྱི་གནས་ཚུལ་གོ་རྟོགས་རྒྱ་ཆེ་སྤེལ་གནང་རྒྱུ་ཡིན་པ་རེད། ད་རེས་འགྲེམས་སྟོན་གྱི་ལས་གཞི་དེའི་ནང་པར་རིས་འགྲེམས་སྟོན་ཁོ་ན་མིན་པར་བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་ཁག་ཅིག་ཀྱང་སྟོན་གནང་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པར་གསར་སྐྲུན་ལས་གཞིའི་ཆེད་དཔལ་འབྱོར་འདུ་འགོད་གང་ཐུབ་གནང་རྒྱུ་ཡིན་པ་བཅས་ཀྱི་གནས་ཚུལ་ཐོན་འདུག། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤི་མ་སྭ་རཱཇ་མཆོག་ཁ་སང་རེས་གཟའ་སྤེན་པའི་ཉིན་པེ་ཅིང་དུ་ཕེབས་འབྱོར་གནང་ཡོད་པ་དང་། ཁོང་རྒྱ་ནག་ནང་ལ་ཉིན་གྲངས་བཞི་ཙམ་རིང་བཞུགས་རྒྱུན་རིང་། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་གཙོས་པའི་རྒྱ་ནག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་ནས་ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་ལ་གྲོས་མོལ་གནང་གི་ཡིན་འདུག། དེ་ཡང་རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་མཆོག་དང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་རྣམ་གཉིས་དབར་དེ་རིང་རེས་གཟའ་ཉི་མའི་ཉིན་མཇལ་འཕྲད་གནང་ཡོད་པ་དང་། དབུ་ཁྲིད་རྣམ་གཉིས་ཀྱིས་ཆེས་མཐོའི་ལྷན་ཚོགས་ཀྱི་ལམ་ནས་ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་ཡར་རྒྱས་གཏོང་ཐབས་ཀྱི་ཐོག་ལ་གྲོས་མོལ་གནང་རྒྱུ་ཡིན་ལུགས། རྒྱ་གར་གྱི་PTI་ཞེས་པའི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། རྒྱ་གར་དང་རྒྱ་ནག་གི་དབར་ལ་འབྲོག་ལམ་དཀའ་རྙོག་བྱུང་བའི་རྗེས། མཐུན་སྒྲིལ་ཡར་རྒྱས་གཏོང་ཐབས་སུ་གྲོས་མོལ་གནང་རྒྱུ་མང་དུ་བཏང་ཡོད་པ་དང་། ཉེ་ཆར། རྒྱ་གར་གྱི་བདེ་སྲུང་སློབ་སྟོན་པ་ཨ་ཇིད་དོ་ཝལ་ལགས་དང་། རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་དབྱང་ཅི་ཀྲི་རྣམ་གཉིས་ཤང་ཧའེ་གྲོང་ཁྱེར་ནང་ལ་མཇལ་འཕྲད་གྲོས་མོལ་གནང་ཡོད་པ་རེད། དེ་བཞིན་ཡུལ་གྲུ་གཉིས་ཀྱི་དབར་ལ་ཟུང་འབྲེལ་དཔལ་འབྱོར་ལྷན་ཚོགས་ཐེངས་11པ་དང་། དཔལ་འབྱོར་འཐབ་ཇུས་ཀྱི་གྲོས་མོལ་ཐེངས་ལྔ་པ་དེ་ཡང་ཚོགས་ཡོད་པ་རེད། རྒྱ་གར་དང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་རྣམ་གཉིས་ཀྱི་ལྷན་ཚོགས་ཀྱི་ཞོར་དུ། ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཀྱི་དབར་ལ་ཡུལ་གྲུ་གཉིས་ཀྱི་ས་མཚམས་ཀྱི་གནད་དོན་དང་། གཙང་ཆུའི་གནད་དོན། གོ་མཚོན་བཀག་སྡོམ་སྐོར་སོགས་གྲོས་མོལ་གནང་རྒྱུ་ཡིན་འདུག་ཡང་ཕྱི་ཚེས་24ཉིན། རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་སུ་ཤ་མ་སྭ་རཱཇ་མཆོག་གིས་ཤང་ཧའེ་གྲོང་ཁྱེར་ནང་ལ་འཚོགས་རྒྱུའི་རྒྱལ་ཁབ་བརྒྱད་ཀྱི་ཕྱི་འབྲེལ་བློན་ཆེན་ལྷན་ཚོགས་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཞེས་པའི་ནང་ལ་མཉམ་ཞུགས་གནང་རྒྱུ་ཡིན་པ་དང་། སང་ཉིན་ཚེས་23ཉིན། རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་གྱིས་གཙོས་པའི་ཕྱི་འབྲེལ་བློན་ཆེན་རྣམས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་རྒྱུ་ཡིན་འདུག་རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་མཆོག་གིས་རྒྱ་ནག་ནང་གི་མཛད་འཆར་ཁག་གྲུབ་པའི་རྗེས། ཁོང་རྒྱ་ནག་ནས་སོག་ཡུལ་དུ་ཕེབས་ཐོན་གནང་རྒྱུ་ཡིན་པའི་གནས་ཚུལ་འདུག་ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ཐད་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་པའི་སྐོར་གསལ་སྟོན་གནང་ཡོད་པ་རེད། དེ་རིང་ཕྱི་ཟླ་4པའི་ཚེས་22འཛམ་གླིང་ཁོར་ཡུག་གི་ཉིན་མོར། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས། ང་ཚོའི་འབྱུང་འགྱུར་གྱི་མི་རབས་ཚོའི་ཆེད་དུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ཐོག་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཡིན་པ་དང་། ལས་དོན་དེས་ང་ཚོའི་སྤྱི་པའི་གོ་ལའི་ཐོག་ཞབས་འདེགས་ཡག་པོ་ཞིག་སྒྲུབ་ཐུབ་ཀྱི་རེད་ཅེས་དེ་རིང་འཛམ་གླིང་ཁོར་ཡུག་ཉིན་མོར་གསལ་སྟོན་གནང་ཡོད་པ་རེད། ཡང་སྲིད་བློན་མོ་དི་མཆོག་གིས། རང་བྱུང་ཁམས་དང་འབྲེལ་བའི་ལས་དོན་སྤེལ་མཁན་སྒེར་པ་སོ་སོའམ་ཡང་ན་ཚོགས་སྡེ་ཁག་གང་འདྲ་ཞིག་ཡིན་ན་ཡང་དེར་ངས་མཐའ་གཅིག་ཏུ་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསལ་སྟོན་གནང་འདུག་སྤྱིར་འཛམ་གླིང་ཁོར་ཡུག་གི་ཉིན་མོར་མང་ཚོགས་ཀྱི་ངོས་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་ལས་དོན་སྤེལ་གནང་རྒྱུ་མ་ཟད། དངོས་སུ་ཁོར་ཡུག་གཙང་བཟོ་དང་རྩི་ཤིང་འདེབས་འཛུགས་གནང་མཁན་སོགས་ལས་དོན་འདྲ་མིན་སྤེལ་མཁན་ཡོད་པ་རེད། དེ་ནང་བཞིན་ཉིན་འདིར་བོད་མི་ཚོས་ཀྱང་ཧ་ཅང་གི་གལ་འགངས་ཆེ་བའི་ཉིན་མོ་ངོས་འཛིན་གནང་སྟེ། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཁོར་ཡུག་ཚན་པ་ཁག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་གོ་རྟོགས་རིམ་པ་སྤེལ་གནང་གི་ཡོད་པའི་ཐོག་ཚོགས་པ་དང་འབྲེལ་ཡོད་ཁོར་ཡུག་སྲུང་སྐྱོབ་སྡེ་ཚན་ཁག་ཅིག་གིས་ཚོགས་པ་དང་སྒེར་པ་སོ་སོའི་ངོས་ནས་ཁོར་ཡུག་ཞབས་ཞུའི་ལས་དོན་སྤེལ་མཁན་ཚོར་བསྔགས་བརྗོད་དང་བྱ་དགའ་གནང་སྲོལ་ཡོད་པ་རེད། རྒྱ་གར་ནུབ་ཕྱོགས་ཁུལ་ལ་རྒྱ་གར་གཞུང་གི་ཉེན་རྟོག་པས་མའོ་གྱེན་ལོག་པ་མི་གྲངས་14རྐྱེན་འདས་སུ་བཏང་བའི་གནས་ཚུལ་འདུག་དེ་ཡང་རྒྱ་གར་ནུབ་ཕྱོགས་ཀྱི་གྲོང་གསེབ་ནང་གབ་ཡིབ་བྱས་པའི་མའོ་གྱེན་ལོག་པའི་ཐོག་ཉེན་རྟོག་པས་གློ་བུར་དུ་རྒོལ་རྡུང་བཏང་ནས་གྱེན་ལོག་པ་14བསད་པ་ཡིན་ཞེས་ཉེན་རྟོག་པས་དེ་རིང་བཤད་བཞག་དེ་ཡང་ཉེན་རྟོག་པའི་འགོ་ཁྲིད་པར་ཤཱན་དི་ཝཱད་ཞུ་བས་གསུངས་པར་གཞིགས་ན། དེ་རིང་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་མ་ཧཱ་རཱཤ་ཏྲ་མངའ་སྡེའི་ག་ཆི་ལོ་རི་རྫོང་གི་ནགས་གསེབ་ནང་གབ་ཡིབ་བྱས་པའི་གྱེན་ལོག་པར་དམིགས་བསལ་སྦྱོང་བརྡར་སྤྲད་པའི་ཉེན་རྟོག་པས་གློ་བུར་རྒོལ་རྡུང་བཏང་ནས། གྱེན་ལོག་པ་དང་ཉེན་རྟོག་པའི་དབར་ཆུ་ཚོད་ཕྱེད་ཀ་ལྷག་ཙམ་རིང་ཕན་ཚུན་མེ་མདའ་རྒྱབ་རེས་བཏང་ནས། ཉེན་རྟོག་པ་དང་གྱེན་ལོག་པའི་དབར་འཛིང་རེས་བྱེད་ཡ་དེ་འགོ་འཛུགས་བྱས་ཡོད་པ་དང་། ཉེན་རྟོག་པ་སུ་ཞིག་ལའང་རྨས་སྐྱོན་ཕོག་མེད་ལུགས་དི་ཝཱད་ལགས་ཀྱིས་གསུངས་གནང་བཞག་རྒྱ་ནག་གི་དབུ་ཁྲིད་མའོ་ཙེ་ཏུང་གི་བྱས་རྗེས་ནས་སེམས་འགུལ་བྱུང་ཞེས་བཤད་ནས། མའོ་གྱེན་ལོག་པས་འདས་པའི་མི་ལོ་བཅུ་ཕྲག་བཞི་ཙམ་ནས་བཟུང་། དུས་བྱུང་ཞིང་པ་རྣམས་ཉམ་ཐག་རྣམས་ལ་ས་ཞིང་དང་ལས་ཀ་དགོས་ཞེས་དགོས་འདུན་བཏོན་ནས། རྒྱ་གར་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་རེད། རྒྱ་གར་གཞུང་གིས་མའོ་གྱེན་ལོག་པ་ནི་རྒྱ་གར་རྒྱལ་ནང་གི་བདེ་སྲུང་ལ་ཉེན་ཁ་ཆེ་ཤོས་བཟོ་མཁན་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། མའོ་གྱེན་ལོག་པས་རྒྱ་གར་གྱི་མངའ་སྡེ་20ཙམ་ནང་གྱེན་ལོག་གི་ལས་འགུལ་སྤེལ་བཞིན་ཡིན་པ་དང་། རྒྱ་གར་ནང་སྲིད་ལས་ཁུངས་ཀྱིས་གསུངས་པར་གཞིགས་ན། མའོ་གྱེན་ལོག་པར་གྱེན་ལོག་དམག་མི་སྟོང་ཕྲག་མང་པོ་ཡོད་འདུག། གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀ་དང་རྒྱ་ནག་བར་ཚོང་འབྲེལ་གྱི་དཀའ་རྙོག་སེལ་ཆེད། ཨ་མི་རི་ཀའི་དཔལ་འབྱོར་བློན་ཆེན་རྒྱ་ནག་ནང་འཚམས་འདྲིའི་གཟིགས་སྐོར་གནང་རྒྱུར་རྒྱ་ནག་གཞུང་གིས་དགའ་བསུ་ཡོད་ཅེས་བརྗོད་འདུག། རྒྱལ་སྤྱིའི་ནང་སྟོབས་ཆེན་གྱི་རྒྱལ་ཁབ་རྒྱ་ནག་དང་ཨ་མི་རི་ཀ་གཉིས་བར་ཉེ་བའི་ཆར་ཚོང་འབྲེལ་གྱི་དཀའ་རྙོག་ཆེན་པོ་འཕྲད་བཞིན་ཡོད་པ་དེ་དག་སེལ་ཆེད། ཁ་སང་རེས་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་མ་དངུལ་ཟུར་བཅད་ཐེབས་རྩ་ཁང་དང་། འཛམ་གླིང་དངུལ་ཁང་ཆེན་མོའི་འབྲེལ་ཡོད་མི་སྣ་སོགས་པས། ཨ་མི་རི་ཀའི་དཔལ་འབྱོར་གྱི་བློན་ཆེན་རྣམ་པ་ཚོའི་ལྷན་དུ་དཔལ་འབྱོར་དང་འབྲེལ་བའི་གནད་དོན་སྐོར་གླེང་མོལ་ཆེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འདུ་འཛོམས་གནང་ཡོད་ཅིང་། འདུ་འཛོམས་དེའི་ཐོག་ཨ་མི་རི་ཀའི་དཔལ་འབྱོར་དྲུང་ཆེ་སྐུ་ཞབས་སི་ཊི་ཝིན་མུ་ཆིན་གྱིས། བདུན་ཕྲག་དེའི་ནང་དཔལ་འབྱོར་དང་འབྲེལ་བའི་གྲོས་མོལ་ཐེངས་18པའི་ཐོག་རྒྱ་ནག་དབུས་གཞུང་དངུལ་ཁང་གི་སྤྱི་ཁྱབ་ཡི་ཀང་དང་ཐུག་འཕྲད་སྐབས་ཡི་ཡིས་རྒྱ་ནག་གི་ཚོང་འབྲེལ་གྱི་གནད་དོན་དང་འབྲེལ་བའི་གནས་ཚུལ་ཐོག་གཙོ་གནད་འཇོག་གི་མི་འདུག་ཅེས་གསལ་སྟོན་གནང་བ་དང་སྦྲགས། ཨ་མི་རི་ཀ་དང་རྒྱ་ནག་རྒྱལ་ཁབ་གཉིས་བར་ཚོང་འབྲེལ་གྱི་དཀའ་རྙོག་སེལ་ཆེད། ཨ་མི་རི་ཀའི་དཔལ་འབྱོར་གྱི་བློན་ཆེན་རིང་མིན་རྒྱ་ནག་ཏུ་ཕེབས་རྒྱུའི་དགོངས་འཆར་བཏོན་གནང་ཡོད་པ་རེད། གནད་དོན་འདི་རྒྱ་ནག་གིས་ཐོས་མ་ཐག་རྒྱ་ནག་གི་དཔལ་འབྱོར་བློན་ཆེན་གྱིས་ཨ་མི་རི་ཀ་དང་རྒྱ་ནག་བར་ཚོང་འབྲེལ་གྱི་དཀའ་རྙོག་སེལ་ཆེད་ཨ་མི་རི་ཀའི་དཔལ་འབྱོར་བློན་ཆེན་རྒྱ་ནག་ཏུ་ཕེབས་རྒྱུར་རྒྱ་ནག་གཞུང་གིས་དགའ་བསུ་ཡོད་ཅེས་དེ་རིང་རེས་གཟའ་ཉི་མའི་ཉིན་གསལ་སྟོན་གནང་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་བདུན་ཕྲག་རྗེས་མ་རྒྱ་ནག་ནང་ལ་གཟིགས་སྐོར་དུ་ཕེབས་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་གཏན་འཁེལ་ཡོད་ལུགས། དེ་རིང་པེ་ཅིང་དུ་རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་དང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་རྣམ་གཉིས་ནས་ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་ས་ལ་གསུངས་བཞག། དེ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མགྲོན་འབོད་ཞུས་པ་བཞིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་ཏུ་ཕེབས་གཏན་འཁེལ་ཡོད་པ་ཞིག་ཡིན་འདུག། ཡང་རྒྱ་གར་གྱི་Press Trust of India་ཞེས་པའི་གནས་ཚུལ་སྤེལ་བར་གཞིགས་ན། སྲིད་བློན་མོ་དི་མཆོག་དང་ཞི་ཅིན་ཕིང་རྣམ་གཉིས་དབར་ཟླ་བ་འདིའི་ཚེས་27་དང་28་ཉི་མ་གཉིས་ཀྱི་རིང་ལ་མཇལ་འཕྲད་གནང་ནས། ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་གོང་འཕེལ་གཏོང་ཐབས་དང་། ཕན་ཚུན་མི་མཐུན་པའི་རྩོད་རྙོག་ཡོད་པ་རྣམས་ཞི་འགྲིག་ཡོང་ཐབས་སུ་གྲོས་མོལ་གནང་འཆར་ཡོད་འདུག། ཟླ་བ་སྔོན་མ་ཞི་ཅིན་ཕིང་མཆོག་རྒྱ་ནག་གི་སྲིད་འཛིན་དུ་བསྐྱར་དུ་འོས་འདེམས་བྱུང་བའི་སྐབས། སྲིད་བློན་མོ་དི་མཆོག་གིས་ཞལ་པར་ཕུལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ནས་དུས་རབས་21་པ་དེ་ཨེ་ཤེ་ཡའི་དུས་རབས་ཤིག་བཟོ་ཐབས་སུ་གནང་རྒྱུར་མོས་མཐུན་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཕྱི་ལོ་2014་ལོ་ལ་སྲིད་བློན་དུ་བསྐོ་གཞག་བྱུང་བའི་རྗེས། རྒྱ་ནག་ཏུ་ཕེབས་པ་ད་ལན་ཐེངས་བཞི་པ་དེ་ཆགས་རྒྱུ་ཡིན་པའི་གནས་ཚུལ་འདུག། རྣམ་པ་ཚོས་དམ་འཛིན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ཁ་སང་དང་དེ་རིང་ཉིན་གཉིས་རིང་ཆོས་འབྲེལ་གནང་བཞིན་པའི་སྐོར། འདི་གའི་ས་གནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་21་ཉིན་གྱི་ཞོགས་པ་ཕྱག་ཚོད་10་པ་ནས་དཔལ་ས་སྐྱ་གོང་མ་རིན་པོ་ཆེ་ཁྲི་རབས་42་པ་རཏྣ་བཛྲ་མཆོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ་གོ་སྒྲིག་ཚོགས་ཆུང་དང་དད་ལྡན་ཆོས་ཞུ་བ་བརྒྱ་ཕྲག་ཁ་ཤས་ནས་གྲོ་སོ་ཕྱེ་མར་དང་མཇལ་དར་རྒྱང་གླིང་། དེ་བཞིན་བཀྲ་ཤིས་ཞོལ་པ་དང་རྒྱ་གཞས་བཅས་སྟངས་འཁྲབ་གཉིས་ཀྱི་ཐོག་ནས་སྣེ་ལེན་བསུ་བ་གཟབ་རྒྱས་གནང་ནས་ཞབས་སོར་འཁོད་གནང་མཛད་སོང་། དེ་རིང་གི་ཆོས་ཕྱོགས་བྱེད་སྒོ་དེ་བཞིན་གཙོ་འགན་བཞེས་མཁན་ནི་ས་སྐྱ་ཆོས་འཁོར་གླིང་ཆོས་ཚོགས་ཡིན་པ་དང་། བྱེད་སྒོ་དང་འབྲེལ་བའི་ཐོག་ས་སྐྱ་ཆོས་འཁོར་གླིང་གི་འབྲེལ་ཡོད་མཁན་པོ་སྤྱི་ཟུར་ག་སི་ཚེ་རིང་པོ་ལགས་ནས་འགྲེལ་བརྗོད་གནང་དོན་ལ། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ཆུང་བ་ནང་ལ་མི་100་ཙམ་100་ཙམ་དེ་འདྲ་གུ་རུ་བྱས་ནས་དཔལ་ཆེན་རྡོ་རྗེ་གཞོན་ནུ་གི་བཀའ་བསྒོ་དང་བགེགས་བསྐྲད་སེམས་འགུགས་འོ་དུས་སུ་བྱས་ནས་ད་མཇལ་ཁ་ཞིག་ཞོར་ལས་ཆུ་ཚོད་10་ནས་12་བར་དུ་དུས་སུ་བྱས་ནས་གནང་བ་རེད། ཆུ་ཚོད་དང་པོ་ནས་གསུམ་པ་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་དུ་བྱས། དེ་ནས་མ་ཎི་ལྗང་ལུང་དེ་ད་གསུང་ཡག་གི་འོ་དེ་འདྲའི་གོ་སྒྲིག་ཞིག་ཡོད་རེད། ཡང་རྣམ་པ་ཚོ་ཐུན་མོང་ནས་ཆོས་ཕྱོགས་ཀྱི་བྱེད་སྒོ་ཆེན་པོ་འདི་ལྟ་བུ་ཞིག་འདི་ག་ས་གནས་སུ་གཙོ་གཉེར་གནང་དགོས་དོན་གཙོ་བོ་གང་ཡིན་ཐད་མུ་མཐུད་ཁོང་ནས་འགྲེལ་བརྗོད་གནང་དོན་ལ། གཙོ་བོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་བརྒྱུད་ནང་བསྟན་བསྟན་པ་དེ་ཚོ་ད་འཛམ་བུ་གླིང་ལ་སྤེལ་དགོས་ཀྱི་འདུག་ཟེར་ནས་གསུང་བཞིན་ཡོད་རེད། དེ་ཕྱི་རྒྱལ་མི་རིགས་ལ་སྤེལ་དགོས་ཀྱི་ཡོད་རེད། ང་རང་ཚོ་བོད་པ་དེ་ཚོ་ཁ་འཐོར་ནས་ད་ཕྱིའི་ལུང་པ་ལ་ལོ་རེ་ནས་ལོ་རེ་མང་རུ་མང་རུ་འགྲོ་གི་ཡོད་རེད། ཁེ་ན་ཌ་ཀྲོ་རོན་ཀྲོ་ཡིན་ན་ཡང་བོད་པ་མི་འབོར་ཆེན་པོ་ཞེ་པོ་རེད། ཕལ་ཆེར་མི་ཁྲི་གཅིག་ཚོད་དཔག་གནང་གི་ཡོད་རེད། དེ་བྱེད་དགོས་དུས་ད་ཕྱི་ལ་ཡང་སྤེལ་དགོས་རེད། དེ་གཙོ་བོ་ང་རང་ཚོ་གི་མི་དེ་ཚོ་ད་ནང་པ་སངས་རྒྱས་པ་ཡིན་པ་ལ་ཡང་དབང་ལུང་ཁྲིད་གསུམ་དེ་ཚོ་ཞུས་ནས་སོ་སོ་གི་ཆོས་ཀྱི་གནད་ཤེས་ཡག་དང་སོ་སོ་གི་སྡོམ་པ་དམ་ཚིག་དེ་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བའི་དོན་དག་ལ་འོ་དེ་དོན་དག་ལ་དམིགས་ཡུལ་བཟུང་ཡོད་ལ། སྤྱིར་དབང་ལུང་མན་ངག་ལས་ནང་ཆོས་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་སློབ་གནང་མུས་ཡིན་ཀྱང་། ད་དུང་ཡང་ང་ཚོ་བོད་མིའི་སྤྱི་ཚོགས་ནང་དབང་དང་ལུང་བཅས་ལ་འཚང་ཁ་ཤིག་ཤིག་གི་གོམས་གཤིས་དེ་ཚོ་འགོག་ཐབས་ལ་དགོངས་ཚུལ་གང་ཡོད་མུ་མཐུད་འགྲེལ་བརྗོད་གནང་དོན་ལ། མི་ཐོག་རྒན་པ་དེ་ཚོ་ད་ཆོས་ལ་དངོས་གནས་དད་པ་དག་སྣང་ཤུགས་ཆེན་པོ་འདུག་སྟེ། ད་དེ་མི་ཐོག་གསར་པ་དེ་ཚོ་ཕྱི་རྒྱལ་ལུང་པ་ནང་འཚར་ལོངས་བྱུང་དུས་ད་ཁོང་རྣམ་པ་ལ་ཆོས་ལ་ཕར་གཤིས་ཀ་ཅིག་འཇགས་ཐབས་བྱེད་དགོས་འདུག་བ། ད་ང་ཚོ་ས་སྐྱ་ཆོས་ཚོགས་ཡིན་ན་ཡང་མ་འོངས་པ་ལ་དགུང་ལོ་གཞོན་པ་དེ་ཚོ་ལ་དེ་ནི་རིག་གནས་སློབ་ཡག་དང་དེ་ནི་ཆོས་ལ་དགའ་ཡག་ཞིག་དོན་དག་ལ་ད་ཆོས་ཀྱི་གནས་སྐབས་ཆོས་སྒྲུབ་ལུགས་སྒྲུབ་སྟངས་ཚང་མ་དེ་མར་སློབ་ཁྲིད་བྱེད་ལས་ཅིག་ཆགས་ཀྱི་ཡོད། ས་སྐྱ་ཁྲི་རབས་42་པ་མཆོག་འདི་ག་ས་གནས་སུ་ཞབས་སོར་འཁོད་ནས་ཁ་སང་ཚེས་20་ཉིན་ཀརྨ་བསོད་ནམས་དར་རྒྱས་གླིང་དང་དགའ་ལྡན་བྱང་རྩེ་ཆོས་ཚོགས་བཅས་སུ་ཞབས་སོར་བཀའ་དྲིན་གྱི་ཆོས་འབྲེལ་མཛད་པ་དང་ལྷན་དུ་དེ་མིན་ཆོས་ཕྱོགས་ཀྱི་བྱེད་སྒོ་གང་གནང་མིན་ཐད་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ད་རེས་19་དེ་ད་ལྟ་ནང་ཆེན་འབོང་གསར་རིན་པོ་ཆེ་ཀརྨ་འཕྲིན་ལས་ཀྱི་ཆོས་ཚོགས་ནང་ལ་ཡར་ཕེབས་ནས་དབྱིན་ཇིའི་སློབ་མ་མང་པོ་འདུག་དེ་ནས་ཁོང་ལ་ཆོས་འབྲེལ་གནང་ཡོད་རེད། དེ་ནས་ད་རེས་20་ཞོགས་ཀས་དེ་ལ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཆོས་ཚོགས་བྱས། དེ་ནས་ཀརྨ་བཀའ་བརྒྱུད་ཀརྨ་བསོད་ནམས་དར་རྒྱས་གླིང་ཕེབས། དེ་ནས་ང་ཚོ་ས་སྐྱ་གི་ཆོས་ཚོགས་ཆོས་འཁོར་གླིང་ཕེབས། དེའི་ཤུལ་ལ་ཁམས་རི་བོ་ཆེ་ད་འདི་ནས་དགོན་པ་ཆེན་པོ་ཡོད་རེད། འདི་ནང་ལ་སངས་རྒྱས་སྨོན་ལམ་ཆེ་ཆེ་གི་བཀའ་དབང་གསུངས་པ་རེད། ད་དེ་རིང་སྤྱན་རས་གཟིགས་ཀྱི་བཀའ་དབང་གནང་གི་ཡོད་རེད་བ། སང་ཉིན་ནས་ཚེ་དབང་ལོ་བརྒྱ་མ་བྱས་ནས་གངས་ལྗོངས་ཆོས་ལྡན་གླིང་གི་གྲ་སྒྲིག་གནང་ནས་ཚེ་དབང་ལོ་བརྒྱ་མ་ཞིག་བཀའ་དབང་གནང་ཡོད་རེད། ཉིན་རྒྱབ་ཏུ་དཔལ་ས་སྐྱ་ཁྲི་རབས་42་པ་མཆོག་ནས་འཕགས་པ་སྤྱན་རས་གཟིགས་དང་མ་ཎི་ཡིག་དྲུག་གི་དབང་ལུང་མན་ངག་བཅས་ཀྱི་ཆོས་སྟོན་གནང་ནས་ཉིན་དང་པོའི་ཆོས་འབྲེལ་མཛད་སྒོ་མཇུག་སྒྲིལ་གནང་རྒྱུ་ཡིན་འདུག། སངས་རྒྱས་བྱང་ཆུབ་ཡིད་ཀྱིས་འཁྲུངས། རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་ཏུ་ཕྱིར། རིང་ཆོས་སྟོན་གྱི་བྱེད་སྒོར་ཆ་ཤས་བླངས་མཁན་མི་མང་ག་ཚོད་ཙམ་ཡོད་མིན་དང་། མཉམ་དུ་མི་རིགས་འདྲ་མིན་ག་ཚོད་ཡོད་མིན་བཅས་ཀྱི་སྐོར་ལ་འབྲེལ་ཡོད་པས་མུ་མཐུད་ངོ་སྤྲོད་གནང་དོན་ལ། གཙོ་བོ་དེ་ང་རང་ཚོ་བོད་རིགས་བྱས། དེ་ནས་དབྱིན་ཇི་བྱས། རྒྱ་རིགས་བྱས། ཝེ་ཏི་ནམ་བྱས། དེ་འབྲུག་བྱས། སོག་པོ་གང་ལ་གང་འཚམ་ཅིག་ཡོད་ས་རེད། ད་ཚོད་དཔག་བྱས་ན་མི་མགོ་1000་ཁ་ལོངས་མ་ལོངས་སུ་ཡོད་ས་རེད་བསམ་བསམ་སུ་འདུག་ལ། དེ་མིན་སང་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་དེ་བཞིན་བརྟན་བཞུགས་དང་དབང་བཀའ་སློབ་བཅས་གནང་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ནས། ཡང་སེར་སྨད་མཁན་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནང་ལ་ས་གནས་མི་མང་ཚོ་ལ་ཆོས་འབྲེལ་གནང་ཡོད་པའི་སྐོར་ལ། རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མི་ཚོ་འཛམ་གླིང་རྒྱལ་ཁབ་གཞན་གྱི་མི་མང་ཚོ་དང་མི་འདྲ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ནང་ཆོས་སློབ་སྦྱོང་བྱེད་རྒྱུའི་སྐལ་བཟང་གོ་སྐབས་དང་མཐུན་རྐྱེན་བཟང་པོ་ཞུས་སྐོར། སེར་སྨད་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་ནས་འདི་ཚེས་22ཉིན། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ལ་སངས་རྒྱས་སྨན་བླའི་རྗེས་གནང་གནང་སྐབས་གསུངས་གནང་སོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་སྟེང་ལ་བརྟེན་ཞེ་པོ་ཅིག་ཡོད་དེ། ད་མ་བྱས་ན་སོ་སོ་རང་གིས་ད་གང་ཅི་ཕུང་ལ་ཆགས་དགོས་རོགས། དཔེ་མི་སྲིད་དུ་དངོས་གནས་དྲང་གནས་འཛམ་བུ་གླིང་གཞན་དག་ཅིག་བཏང་ནས་དངོས་གནས་རྒྱལ་ཁབ་གཞན་དག་ཅིག་བཏང་ནས་དངོས་གནས་དྲང་གནས་དཔེ་མི་སྲིད་ཧ་ལས་པའི་བསོད་ནམས་ཆེན་པོ་ཅིག་དང་དངོས་གནས་སྐལ་པ་བཟང་པོ་ཞེ་པོ་ཅིག་ཆགས། དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། གོང་ཞུས་མཁན་རིན་པོ་ཆེ་མཆོག་གི་ཆོས་འབྲེལ་བཀའ་སློབ་དེ་བཞིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་གཞིས་ཁོངས་དེའི་མང་ཚོགས་ནས་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཆེད་སྒྲོལ་མ་འབུམ་ཐེར་གྲངས་གསོག་གནང་གྲུབ་པ་དང་བསྟུན་ནས་ཆོས་འབྲེལ་དེ་བཞིན་གསོལ་འདེབས་ཞུས་པ་ལྟར་གནང་བ་ཞིག་ཡིན་པ་དང་། སྐབས་དེར་ད་དུང་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ། རང་གཞན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཞིག་ཡིན་དུས། བདེ་བའི་རྩ་བ་དེ་གཞན་དོན་སྒྲུབ་རྒྱུ་དེ་ཡིན་པ་གསུངས་གནང་སོང་། སོ་སོ་རང་གི་སྒེར་དོན་དེ་ད་གང་ཅི་སྒེར་དོན་དེ་ཏིས་ཉུང་དུ་བྱས་ཏེ་སྤྱི་སེམས་དེ་ད་བྱེད་ཡ་དེ་ལ་ཏིས་ག་སོ་རེད། སེམས་ཅིག་སླེབས་པ་ཡིན་ན། དེ་རྩིས་ཀྱི་སོ་སོ་ལ་ག་སོ་རེད། ཚོགས་བསགས་ཡ་ཡིན་ནའི་རེད། མི་དང་མཐུན་ལམ་ཡིན་ནའི་རེད། ག་རེ་ཡིན་ནའི། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་ཡིན་ནའི་ག་རེ་ཡིན་ནའི། སུ་དང་སུ་ཡིན་ནའི་ད། བདེ་སྐྱིད་ཅིག་འདོད་མཁན་ཤེས་ཀྱི་རེད་བ། སུ་དང་སུ་ཡིན་ནའི་བདེ་བ། དེ་མིན་མཁན་རིན་པོ་ཆེ་མཆོག་ནས་ཆོས་འབྲེལ་གནང་སྐབས་སངས་རྒྱས་ཆོས་ཚོགས་མའི་སྒོ་ནས་ནང་ཆོས་ཀྱི་འཇུག་སྒོ་སྐྱབས་འགྲོ་དང་། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་དང་། དེ་བཞིན་སྙིགས་མ་ལྔ་བདོའི་དུས་སྐབས་དེར་སྨན་བླའི་བྱིན་རླབས་མྱུར་བ་སོགས་ཀྱི་ཞིབ་ཕྲ་ངོ་སྤྲོད་དང་འབྲེལ་སངས་རྒྱས་སྨན་བླའི་རྗེས་གནང་སྩལ་གནང་སོང་། དེ་ཡིན་དུས་སྨན་བླ་དེ་ལྟ་བུ་ནས་ད་ནི་ཧ་ལས་པའི་རྩ་ཆེན་པོ། རྩ་ཆེན་པོ་ཅིག་དང་ཨ་ནི་དུས་སྙིགས་མ་ལྔ་བདོ་རེད་བ། ད་ལྟའི་དུས་ཚོད་འདི་ལ་བྱིན་རླབས་སྨན་བླ་ལས་བྱིན་རླབས་མྱུར་བ་ཞིག་རྒྱུ་ནི་མེད་ཟེར་བ། སྨན་བླ་ལས་བྱིན་རླབས་མྱུར་བ་ཞིག་རྒྱུ་ནི་མེད། ཞེ་པོ་ཅིག་བྱིན་རླབས་མྱུར་པོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་འདས་པའི་ལོ་ངོ་10་ཙམ་ཞིག་ནས་བཟུང་ལོ་ལྟར་ས་གནས་སུ་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་སྒྲོལ་མ་འབུམ་ཐེར་བདུན་ཕྲག་གཅིག་གི་རིང་གྲངས་གསོག་གནང་གི་ཡོད་པ་ལྟར། ད་ལོ་ས་གནས་དབུས་གཙང་རྒྱུན་ལས་སྐབས་10་པའི་གོ་སྒྲིག་འོག་སྒྲོལ་མ་འབུམ་ཐེར་དེ་བཞིན་ཟླ་བ་འདིའི་ཕྱི་ཚེས་15་ཉིན་ནས་དབུ་འཛུགས་གནང་སྟེ། ད་ལོ་ཉིན་གཅིག་འཕར་མ་ཚོགས་གནང་ཡོད་པ་མ་ཟད། ནམ་རྒྱུན་དང་ད་ལོ་སྒྲོལ་མ་འབུམ་ཐེར་འདིའི་ནང་མང་ཚོགས་ནས་མཉམ་ཞུགས་ཡག་པོ་གནང་སྟེ། སྒྲོལ་མ་འབུམ་ཐེར་གྱི་སྔ་ཕྱི་བར་གསུམ་གྱི་ལས་དོན་ཁག་ཚགས་ཚུད་པོ་བྱུང་ཡོད་སྐོར། སྦེལ་ཀོབ་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་ཕུར་བུ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྒྲོལ་མ་འབུམ་ཐེར་འདི་ད་ལོ་ཕྱི་ཟླ་4་པའི་ཚེས་15་ནས་ཕྱི་ཟླ་4་པའི་ཏ་རིག་22་བར་དུ། གང་ལྟར་ད་ལོ་དམིགས་བསལ་གྱིས་སྔ་མ་ཡིན་ན་ང་ཚོ་ཉི་མ་བདུན་ཅིག་གྲངས་གསོག་ཞུ་གི་ཡོད། ད་ལོ་དམིགས་བསལ་ཉི་མ་གཅིག་འཕར་མ་ཞུས། འཕར་མ་ཞུ་བའི་རྒྱུ་མཚན་འདི་གཙོ་བོ་དེ་ག་རེ་ཟེར་ན། དངོས་གནས་ད་ལོ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་བརྟན་མང་པོ། སྐུ་ཕྱྭའི་ཞབས་བརྟན་དང་ཨ་ནི་བོད་ནང་ལ་ཨ་ནི་སྐུ་ལུས་མེ་མཆོད་ཕུལ་མཁན་མང་པོ་དང་། ལྷག་དོན་དུ་བོད་བསྟན་པ་རྟགས་གསལ་གྱི་དོན་དུ་ང་ཚོ་ཉི་མ་གཅིག་དམིགས་བསལ་ཞུས་པ་ཡིན། ད་ལོ་སྒྲོལ་མ་འབུམ་ཐེར་དམིགས་བསལ་དཔེ་ཡག་པོ་བྱུང་སོང་། དུས་ཡག་པོ་བྱུང་འདུག་དེ་ཡང་ལྷག་དོན་དུ་མི་མང་ངོས་ནས་ཨ་ནི་སྒྲོལ་མ་ནང་ལ་རྣམ་སྲས་ནང་གི་ཧ་ལས་པའི་མང་པོ་བྱུང་སོང་། དེ་སོང་ཙང་ང་རང་ཚོ་ལས་ཀ་བྱེད་མཁན་རེད། བུ་ཕྲུག་ཚང་མས་ཀྱི་གཙུག་ལག་ཁང་རུ་བྱུང་ཚུལ་ཟེར་གྱི་ཡིན་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཞོ་སྟོན་སྐབས་ལྷ་མོ་ཚོགས་པའི་ཚོགས་མི་ཚོར་མཇལ་ཁ་གནང་བའི་སྐབས་ལྷ་མོ་བ་ཚོས་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་བཞིན་པའི་སྐོར་བསྔགས་བརྗོད་གནང་བའི་གནས་ཚུལ་འདི་གསན་གནང་གི་རེད། དེང་སྐབས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་ཐེངས་23པ་དེ་འཚོགས་བཞིན་ཡོད་པ་ལྟར། མཉམ་ཞུགས་གནང་མཁན་ལྷ་ཚོགས་ཁག་གི་ཚོགས་མི་400བརྒལ་བ་ཙམ་ཞིག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་21ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་སྐབས། ཁྱེད་རང་ཚོས་བོད་ཀྱི་རིག་གཞུང་གི་ཆ་ཤས་ལྷ་མོའི་ཟློས་གར་འཁྲབ་སྟོན་དེ་རྒྱུན་འཛིན་ཐོག་གོང་འཕེལ་གཏོང་ཡ་དང་། སྔར་མེད་པའི་ས་གནས་ཁག་གི་ནང་ལྷ་ཚོགས་གསར་འཛུགས་དང་འབྲེལ་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཉར་ཚགས་བྱས་པར་བསྔགས་བརྗོད་ཡོད། མི་རབས་རྒན་པ་ཚོས་སྐུ་ལས་ཧ་ལས་པ་བསྐྱོན་ཡོད་པ་རེད། དེ་ནི་མི་ཚེ་དོན་དང་ལྡན་པ་ཞིག་ཆགས་ཡོད་རེད་ཅེས་བཀའ་གནང་སོང་། སྙིང་རྗེ་དེ་ད་ལྟ་ཀུན་གླིང་ད་ལྟ་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་ལྟ་བེ་ལ་ཀུ་པི་ནས་ཡོང་དུས་སྤོར་ཚོ་གཅིག་ཡོད་དེ་གོ་དོ། ཧོ་ཕ་གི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 ་ད་སྤོ་བོ་དོ་འདི་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་པ། ད་ག་འདུག་པ་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་ལྟ་མི་ཚེ་དོན་དང་ལྡན་པ་བྱས་པ་རེད་ཟེར་སོང་། བློ་བདེ་པོ་བྱེད་ཨ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་ལོ་རྒྱུས་ནང་ཛ་དྲག་གི་དུས་ཚོད་འདིར་ད་ལྟའི་མི་རབས་འདིས་ཞབས་འདེགས་ཡག་པོ་བསྒྲུབས་ཡོད་པ་དང་། གཙོ་ཆེ་བོད་ནང་གི་བོད་མིའི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས་བྱུང་བ་རེད། དེ་བཞིན་བོད་རིགས་ཏང་ཡོན་ཚོ་ལའང་ཆོས་དད་ཡོད་མིན་ལ་མ་ལྟོས་པར་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། ངས་དེ་དུས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ། ད་ཨེ་ནི་མཚོ་སྔོན་ཁུལ་ལ་ཕྱིན་པ་དང་ཁམས་ཁུལ་ལ་ཕྱིན་པའི་ཁ་ཐུག་ལ། ཏང་ཡོན་མང་པོ། བོད་རིགས་ཏང་ཡོན་མང་པོ་ཅིག་ཐུག་ཡོད་རེད། ད་དེ་ཚོ་ཚང་མ་ལོ་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཤག་ད་མི་རིགས་ཀྱི་ཞེན་ཁོག་དེ་དངོས་གནས་དྲང་གནས་ཀྱི་དཔེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། 56 57དེ་བ་ལ་ཨེ་ནི་བོད་རིགས་དེ་ཏང་ཡོན་ལས་བྱེད་པ་དེ་ཚོའི་གྲས་མང་པོ་ཅིག་ཨེ་ཞུ་གོ་བཙོན་ལ་བཅུག་ཕུན་ཚོགས་དབང་རྒྱལ་དེ་ཚོ་བཙོན་ལ་བཅུག་པའི་གྲས་རེད། ཤེས་སོང་ང་། ད་འདི་དྭངས་ཆ་གསལ་པོ་ཤར་བ། དེ་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་དཔལ་ནཱ་ལེནྡྲའི་རྒྱ་གར་གྱི་མཁས་པ་ཚོས་མཛད་པའི་གཞུང་དེ་ང་ཚོས་བདག་ཉར་བྱས་ཡོད། སངས་རྒྱས་ཀྱི་གཞུང་ནས་གསུངས་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཉིད་དེང་འཛམ་གླིང་གི་དགོས་མཁོ་ཞིག་ཆགས་ཡོད་རེད་ཅེས་བཀའ་གནང་སོང་། ད་དེར་སྐད་ཆ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་དགོས་མཁོ་ཆེ་བ་འབྲེལ་བ་ཡོད་བསྡད་པ། ད་ཨ་ནི་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཨ་ནི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གསལ་པོ་ཆགས་བསྡད་ཤག་ད་ང་ལོ་82ལོན་བསྡད་ཡོད་རེད། ད་མི་མང་པོ་ཐུག་གི་ཡོད་རེད། ཉམས་མྱོང་མང་པོ་བསགས་བྱས་འདུག་བྱས་ཡོང་དུས་ང་རང་ཚོའི་བོད་ལ་ཡོད་བསྡད་པའི་ཅིག་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གི་གསལ་པོ་ཆགས་བསྡད། རྩ་བ་འབྱུང་ཁུངས་རྒྱ་གར་ནས་བྱུང་བ་རེད། རྒྱ་གར་ལ་ནི་དེའི་རིགས་བདག་པོ་རྒྱག་ཐུབ་ཡོད་མ་རེད། མཇལ་བཅར་བའི་ཁོངས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལྷ་ཚོགས་ཀྱི་བགྲེས་སོང་བ་རབ་རྒྱས་ལགས་ཀྱིས་ཐེངས་འདིའི་མཇལ་ཁ་དང་འབྲེལ་བའི་སྐོར་མྱོང་ཚོར་བརྗོད་དོན་ལ། ད་ང་ལོ་ཆེན་པོ་དེ་ག་དེ་རེད། འོ་འདོད་ཉལ་དེའི་ཐོག་ལ་ཡང་མར་ཕྱིན་ནས་སྦེལ་ཀོབ་ཀྱི་ལྷ་མོ་སྤུ་གུ་གསར་པ་དེ་འདྲ་ཡོད་དུས་ཐོག་ཅིག་ཐབས་ཤེས་རབ་ཆེན་གང་ལས་མེད་པའི་ཅིག་ལུས་ཤུགས་རེ་ཅིག་རྒྱབ་བསམ་བསམ་རབ་ཅིག་དེ་འདྲས་ཅིག་ཡོད། ཐེངས་འདིའི་ཞོ་སྟོན་ནང་བོད་ཀྱི་ཟློས་གར་ཚོགས་པ་བརྩིས་པའི་རྒྱ་གར་དང་བལ་ཡུལ་ས་གནས་ཁག་ནས་ལྷ་མོ་ཚོགས་པ་12ནས་མཉམ་ཞུགས་གནང་ཡོད་ཅིང་། དེའི་ཁོངས་ནས་རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱི་ལྷ་ཚོགས་དེ་གསར་པ་ཡིན་པ་དང་། དེ་བཞིན་ཅོན་ཏཱ་ར་བོད་ཁྱིམ་ལྷ་ཚོགས་ནས་ལྷ་གཞུང་ཆ་ཚང་འཁྲབ་པ་ཐོག་མ་དེ་ཡིན་འདུག་ཅིང་། བལ་ཡུལ་ལྷ་ཚོགས་ནས་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་གཏམ་བརྗོད་ཞིག་ཀྱང་གཟིགས་འབུལ་གནང་རྒྱུ་ཡིན་འདུག་ཞོ་སྟོན་འདི་འདི་ཚེས་20ནས་24བར་རྡ་སའི་ཉེ་འཁོར་ས་གནས་ཁག་ཏུ་འཁྲབ་སྟོན་ཞུས་གནང་རྒྱུ་ཡིན་འདུག་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་རྣམ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲ་ཡན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་ནས་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་གནང་བའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་། བསྟན་འཛིན་ནོར་སྒྲོན་ལགས་ཀྱིས་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་སློབ་འབྲིང་དང་མཐོ་རིམ་སློབ་འབྲིང་གི་སློབ་ཕྲུག་ཚོ་ལ་སློབ་གྲྭ་ཆེན་མོའི་ནང་ལ་སློབ་ཞུགས་གནང་རྒྱུར་ལམ་སྟོན་རོགས་རམ་གནང་ཕྱོགས་ཀྱི་སྐོར་ལ་བགྲོ་གླེང་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡ། ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་ནང་ལ་ཡ་བཞུགས་པའི་བསྟན་འཛིན་ནོར་སྒྲོན་ལགས་དང་ལྷན་དུ་མཐོ་རིམ་སློབ་གྲྭའི་ནང་བསྐྱོད་མཁན་སློབ་ཕྲུག་ཚོ་ཁོང་རྣམ་ཚོའི་ལམ་སྟོན་དང་། དེ་བཞིན་ཁོང་གིས་བོད་པའི་སློབ་ཕྲུག་ཚོར་ལམ་སྟོན་གནང་བ་ཕུད། ད་དུང་ཁོང་གི་ད་ལྟའི་ཕྱག་ལས་དང་བོད་པའི་སྤྱི་ཚོགས་བར་འབྲེལ་བ་ཇི་ཡོད་སོགས་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་ནོར་སྒྲོན་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སྔོན་ལ་ཡ་བསྟན་འཛིན་ནོར་སྒྲོན་ལགས་ཁྱེད་རང་གིས་ཨ་ནི་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡ་སྔོན་ལ་ཡ་ཁྱེད་རང་ངོ་སྤྲོད་གསལ་པོ་ཅིག་གནང་རོགས་གནང་ཞུ་གི་ཡིན། ཡ་ཡ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ངའི་མིང་ལ་བསྟན་འཛིན་ནོར་སྒྲོན་ཡིན། ང་ས་གནས་མི་ནི་སོ་ཊ་རང་ནས་ཡིན། ཨ་ནི་མི་ནི་སོ་ཊ་གཞུང་གི་མཐོ་རིམ་སློབ་གྲྭའི་སྡེ་ཚན་ནང་ལ་ལས་ཀ་བྱེད་ཀྱི་ཡོད། ངའི་ལས་འགན་གཙོ་བོ་དེ་Get Ready ལས་ཁུངས་དང་ཕྱི་ལོགས་མི་མཉམ་དུ་འབྲེལ་བ་བཟོ་ཡས་དེ་ལས་འགན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་དབུ་མའི་ལམ་གྱི་གཞོན་ནུ་མཐུན་ཚོགས་གཙོ་འགན་གཅིག་དང་ང་རང་ད་ལྟ་ཚོགས་གཙོ་བྱེད་ཀྱི་ཡོད། ལགས་ལགས། ཐུགས་རྗེ་ཆེ། ད་ལྟ་གོང་ལ་ཡ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་ངོ་སྤྲོད་གནང་ཡ་བྱེད་དུས་ཙམ་པ་གཙོ་བོ་ཁྱེད་རང་ཕྱག་ལས་དེ་ཀོ་མུ་ནི་ཁེ་ཤན་ཡིན་པ་འདྲ། ཕལ་ཆེར་ཕར་ཚུར་འབྲེལ་བ་བྱེད་ཡ་དེ་འདྲའི་ཐོག་ལ་ཡ་ཕྱག་ལས་གནང་གི་ཡོད་པ་འདྲ། དེའི་ཐོག་ལ་ཡ་ཨ་ལས་སྔོན་ལ་ཡ་ང་ཚོ་བགྲོ་གླེང་མ་ཞུས་གོང་ལ་ཡ་ཁྱེད་རང་ཨ་མི་རི་ཀའི་ནང་ལ་ཡ་འཁྲུངས་པ་ཡིན་ན་ཡང་མིན་ན་རྒྱ་གར་དང་བལ་ཡུལ་ནས་ཕེབས་པ་དེ་འདྲ་ཡིན་ན་ག་འདྲ་ཡིན་ན། ལགས་འོང་། ངའི་པཱ་ལགས་1993ལོ་ལ་ཨ་རིའི་སྤྱི་གཏོང་ནང་ལ་སླེབས་པ་རེད། ཨ་ནི་ང་རང་རྒྱ་གར་ཅན་དི་གར་ལ་སྐྱེས་ནས་ལོ་9རིང་ཕར་ལ་བསྡད་པ་ཡིན། ཨ་ནི་1998ལོ་ལ་ང་ཚོ་ནང་མི་ཟླ་ཚིལ་བྱས་ནས་ཨ་རི་ལ་འབྱོར་སོང་། ཨ་ནི་ང་རང་ཨ་རི་ལ་སློབ་གྲྭ་འཛིན་གྲྭ་གསུམ་པ་ནས་མཐོ་རིམ་སློབ་གྲྭ་བར་དུ་སློབ་སྦྱོང་བྱས་པ་ཡིན། ཨ་ལས། ཁྱེད་རང་རྒྱ་གར་ནས་ཨ་མི་རི་ཀའི་ནང་ལ་ཡ་ཕེབས་གནང་ཤག་ངས་བཀའ་འདྲི་ཞུ་ཡ་གཅིག་དེ་ཡ་སྔོན་ལ་ཡ་ཁྱེད་རང་གིས་ང་རང་ཚོའི་ན་གཞོན་ཚོས་སོ་སོ་རང་ཉིད་ཀྱི་མི་ཚེའི་མདུན་ལམ་དེ་ལ་ཡ་ག་འདྲས་ཅིག་ངོས་འཛིན་གནང་གི་ཡོད་ན། ད་ག་ནང་བཞིན་པའི་ཁྱེད་རང་གི་མི་ཚེའི་བྱ་གཞག་ག་འདྲས་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ང་མཐོ་རིམ་སློབ་གྲྭ་ལ་བྷའི་ཨོ་ལོ་ཇི་བྱས་པ་ཡིན། ཨ་ནི་མཐོ་རིམ་སློབ་གྲྭ་འགྲོ་བཞིན་པའི་སྐབས་ལ་ང་ཚོ་སློབ་གྲོགས་མི་བདུན་གྱིས་སྤྱི་མཐུན་ཚོགས་པའི་ནང་ལོགས་ལམ་སྟོན་སྡེ་ཚན་ཚུགས་པ་ཡིན། འདིའི་རྒྱུ་མཚན་དེ་ང་ཚོ་མཐོ་རིམ་སློབ་གྲྭ་མ་འགྲོ་བ་སྔོན་ལ་གྲ་སྒྲིག་མང་པོ་བྱེད་དགོས་ཀྱི་ཡོད་ར། ཨ་ནི་དེ་དུས་ང་ཚོ་ལམ་སྟོན་བྱེད་མཁན་མེད་ན་དཀའ་ངལ་མང་པོ་ག་རེ་འཕྲད་ཀྱི་ཡོད་ར། ཨ་ནི་སྟབས་ཡག་ག་ཅིག་ལ་ང་ཚོ་མི་བདུན་ལ་ད་ལམ་སྟོན་བྱེད་མཁན་ཡག་པོ་རག་སོང་། ཡིན་ན་ཡང་ཡང་རྗེས་མ་མཐོ་རིམ་སློབ་གྲྭ་འགྲོ་མཁན་སློབ་ཕྲུག་དེ་ཚོ་ལ་དཀའ་ངལ་མ་ཡོང་བའི་ཆེད་དུ་ང་ཚོ་ལམ་སྟོན་ཚུགས་པ་ཡིན་ར། ཨ་ནི་ལམ་སྟོན་ཚུགས་ནས་ད་ལྟ་བར་དུ་ལོ་10འགྲོ་གི་ཡོད་རེད། ཨ་ནི་ང་རང་དེའི་ནང་ལ་ལོ་8ལས་ཀ་བྱས་པ་ཡིན། ཨ་ནི་དེའི་རིང་ལ་ཕན་ཐོགས་ཡག་པོ་ཞེ་དྲག་བྱུང་ཡོད་ར། ཨ་ནི་སློབ་གྲྭ་ཚར་ཚར་ཤུལ་ལ་ང་རང་ཨ་མེ་རི་ཁར་ལས་ཀ་ལོ་2བྱས་པ་ཡིན། ཨ་ནི་དེ་དུས་ང་ཚོ་ང་འཛིན་གྲྭ་11་12སློབ་ཕྲུག་དེ་ཚོ་ལ་མཐོ་རིམ་སློབ་གྲྭ་འགྲོ་ཡས་ཀྱི་ལམ་སྟོན་བྱས་པ་ཡིན། ཨ་ནི་མཐའ་མ་ལ་ང་Get Ready ལས་ཁུངས་ལ་ལས་ཀ་བྱེད་མུས་ཡིན་ར། ཨ་ནི་ལས་ཀ་འདི་སྔོན་མ་ལས་ཀ་ལ་འབྲེལ་བ་ཡོད་རེད། ཨ་ནི་Get Ready ང་སློབ་ཕྲུག་100ཙམ་དུ་ལམ་སྟོན་བྱས་པ་ཡིན། ཨ་ནི་སྤུ་གུ་མཉམ་དུ་ལས་ཀ་ལོ་2བྱས་པ་ཡིན། ཨ་ནི་ང་ད་ལྟ་ད་Get Ready ནང་ལ་ད་ལས་ཁུངས་ལས་ཀ་འགོ་བཙུགས་པ་ཡིན། ད་ད་ལྟ་ང་ཚོགས་པ་ལ་འགོ་ཁྲིད་ག་འདྲས་བྱེད་དགོས་ཀྱི་ཡོད་ཀྱི་མཱ་སི་ཊར་སློབ་སྟོན་བྱེད་ཀྱི་ཡོད། ཨ་ལས། ལགས་སོ་ལགས་སོ། ད་ཁྱེད་རང་སྔོན་ལ་ཡང་སློབ་སྦྱོང་མང་པོ་གནང་བཞག་ལས་དེ་ནས་ཕྱག་ལས་འགོ་འཛུགས་གནང་རྗེས་ད་དུང་ཡིན་ནའི་མུ་མཐུད་བྱས་སློབ་སྦྱོང་གནང་གི་འདུག་ད་ལྟ་ཁྱེད་རང་གིས་ངོ་སྤྲོད་གནང་པ་དེ་བལྟས་པ་ཡིན་ན་ཁྱེད་རང་ཚོའི་ག་ཟེར་དགོས་རེད། ས་གནས་དེ་ལ་ཡང་ན་གཞོན་ཚོས་མཐོ་རིམ་སློབ་གྲྭ་འགྲོ་མཁན་གྱི་སློབ་ཕྲུག་ཚོ་ཡང་མཐོ་རིམ་སློབ་གྲྭའི་ཐོག་ལ་ཡང་འཛུལ་ཞུགས་བྱེད་སྟངས་དང་ཆེད་ལས་སློབ་སྦྱོང་འདེམས་ཡག་དང་ད་ག་ནང་བཞིན་པའི་དུས་རྒྱུན་ལྡན་ནས་ཨ་ནི་ག་ཟེར་དགོས་རེད། སློབ་གྲྭའི་ཡང་རང་སྦྱོང་དེ་འདྲའི་ཧོམ་ཝོག་དེ་འདྲའི་ལ་རོགས་རམ་གནང་གི་ཡོད་པ་དེ་འདྲའི་སྔོན་མ་ང་ཚོ་ཞེ་དྲག་གོ་ཐོས་བྱུང་ལ། ཁྱེད་རང་ཨ་ནི་ལམ་སྟོན་གྱི་ཨ་ནི་ལས་གཞི་དེའི་ནང་ལོགས་ལ་ཡང་ཕྱག་ལས་ཨ་ནི་ད་ལྟ་གོང་ལ་གསུང་ཡག་བྱས་པ་ཡིན་ན་ལོ་8ཕྱག་ལས་གནང་ཤག་བྱས་ཙང་ཁྱེད་རང་ཚོའི་ལམ་སྟོན་དེ་ཨ་ནི་ག་ཟེར་དགོས་རེད། སློབ་ཕྲུག་ཚོ་དང་ན་གཞོན་ཚོ་གནང་དུས་ཐོག་མར་ག་འདྲས་རེ་ཅིག་འགོ་བཙུགས་གནང་ཡོད་ན། ཨ་ནི་དེ་ནས་བརྒྱུད་རིམ་རེ་ཅིག་ག་འདྲས་གནང་གི་ཡོད་ན་ཞིབ་ཕྲ་ཅིག་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་དང་། ལམ་སྟོན་ད་ང་ཚོ་ག་རེ་ད་ལོ་ལོ་10ཆགས་ཀྱི་ཡོད་ར། ཡང་སྔོན་ལ་འགོ་བཙུགས་རྒྱུ་མཚན་དེ་ལ་ས་ར། ཡང་མེན་པོའིན་ཊི་དེ་ད་ང་ཚོ་གཟའ་པ་སངས་ཉིན་མོ་རྟག་པར་ལ་ང་ཚོ་སློབ་ཕྲུག་དེ་ཚོ་མཉམ་དུ་འཛོམས་འཛོམས་བྱེད། ང་ཚོ་སྤྱི་ཁང་རང་ལ་འཛོམས་འཛོམས་བྱེད། ཨ་ནི་ཕར་ལ་ཁོང་ཚོ་ལ་རང་སྦྱོང་རོགས་པ་བྱེད་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ད་ཊུ་ཊར་དེ་ཚོ་ག་བ་ག་ས་སློབ་གྲྭ་ག་བ་ག་ས་ནས་སྐད་བཏང་བ་བྱས། ཨ་ནི་ཚང་མ་ང་ཚོ་འཛོམས་ནས་ད་རང་སྦྱོང་བྱེད་ཀྱི་ཡོད་རེད། ད་སློབ་ཕྲུག་དེ་ཚོ་རང་སྦྱོང་བོད་ཡིག་ག་ཅིག་རང་སྦྱོང་ཡོད་ན་ཡང་མིན་ན་སློབ་གྲྭ་རང་གི་རང་སྦྱོང་ག་རེ་ཡོད་པ་དེ་དེ་ཚོ་བྱེད་ཀྱི་ཡོད་རེད། འདི་མེད་པ་བྱས་ད་དུང་ང་ཚོ་ད་མཚམས་མཚམས་college access ད་college readiness event ཚུགས་ཀྱི་ཡོད་རེད། མཚམས་མཚམས་college སློབ་ཕྲུག་དེ་ཚོ་ལ་ང་ཚོ་སྤྱི་ཁང་རང་ལ་སྐད་བཏང་ཁོང་ཚོ་ཉམས་མྱོང་སྐད་ཆ་བཤད་དེ་ཅིག་ཡོད་རེད་བ། འདི་སྤུ་གུ་དེ་ཚོ་ལ་བསླབ་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ང་ཚོ་ག་རེ་ང་ཚོ་སྤུ་གུ་རང་ཡི་college གང་བྱུང་མང་བྱུང་ལ་ཡི་ཁྲིད་ཀྱི་ཡོད་རེད། ད་for example ད་དཔེར་ན་ང་ཚོ་ལམ་སྟོན་བོར་ད་ལོ་སྤུ་གུ་ནིའུ་ཡོག་ལ་ཀོ་ནེ་ཊི་ཀཊ་ལ་ཁྲིད་ཡོད་རེད། ད་སློབ་གྲྭ་ལྟ་ག་ད་སྤུ་གུ་དགུ་ཁྲིད་ཡོད་རེད། སྔོན་མ་ལོ་དེ་ང་ཚོ་རོགས་པ་བྱས་ཡོད་ར། སྔོན་མ་ལོ་དེ་ང་ཚོ་བྷོ་སི་ཊོན་འགྲོ་ཡོད། བྷོ་སི་ཊོན་འགྲོ་ནས་ད་ག་རེ་Harvard University ག་རེ་Northeastern University དེ་ཚོ་ཚང་མ་ལྟ་ག་འགྲོ་བྱས་སྤུ་གུ་དགུ་ཁྲིད་རེད། ད་ང་ཚོ་ད་ཨིན་ཌི་ཡ་འགྲོ་བ་ཅིག་གང་བྱུང་མང་བྱུང་བྱས་ན་སྤུ་གུ་ལ་ཉམས་མྱོང་ཡག་པོ་རག་བྱས། ཨ་ནི་སྤུ་གུ་ལ་ད་ག་རེ་ད་ རྟག་པར་རང་བཞིན་ག་རེ་ད་བོད་པ་ད་གང་འདྲ་ཡོད་པ་ཧ་གོ་གོ་ར། ཡང་བོད་པ་ཨ་རི་སྡོད་མཁན་གྱི་བོད་པ་ཅིག་ཡོད་ར། འདི་མཉམ་དུ་འབྲེལ་བ་བཟོས་འདི་ལམ་སྟོན་འདི་བཙུགས་ན་དཔེ་གལ་ཆེན་པོ་མཐོང་གི་འདུག་ར། འདི་ད་ང་ཚོ་ཡག་པོ་བྱས་ནས་ད་ཕྲུ་གུ་མང་པོ་སླེབས་ཀྱི་ཡོད་རེད་ད་རྟག་པར། ཨ་ལས། ཁྱེད་རང་ཚོ་དངོས་གནས་ལམ་སྟོན་གྱི་ཕྱག་ལས་དེ་ང་ཚོས་འདུག་སེ་ལྟ་དུས་ཙམ་པ་ཕན་ཐོགས་ཞེ་པོ་ཅིག་ཡོད་ས་རེད། དཔེར་ན་ཆ་བཞག་པ་ཡིན་ན་ཕ་མ་ཁ་ཤས་ཡང་སློབ་སྦྱོང་གི་ཨིན་ཇི་ལ་སོགས་པའི་ད་ཨ་མི་རི་ཀའི་ནང་གི་གནས་ཚད་ཡག་པོ་ཡོད་པ་དེ་འདྲས་ཡོད་རེད། ཁ་ཅིག་ཡང་དེ་སྔ་ཚད་ལྡན་གྱི་སློབ་སྦྱོང་ཞེ་དྲག་ཐེབས་མ་ཐུབ་པ་བྱས་ཙང་རང་ཉིད་ཕྲུ་གུ་ཨ་ནི་མཐོ་རིམ་སློབ་གྲྭར་འགྲོ་བའི་སྐབས་ལ་ཡང་སོ་སོ་རང་ཉིད་ཀྱིས་ད་ག་འདྲས་བྱས་བྱས་རོགས་པ་བྱེད་དགོས་མེད་ཨ་ནི་ཧ་མ་གོ་བ་དེ་འདྲ་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེའི་ཐོག་ལ་ཡང་ཕན་ཐོགས་ཞེ་པོ་གནང་གི་ཡོད་ས་རེད། ལྷག་པར་དུ་ཁྱེད་རང་ཚོའི་སློབ་གྲྭ་ཆེན་མོའི་ནང་ལ་ཡང་འཛུལ་ཞུགས་གནང་དུས་ས་གནས་ད་ག་རང་ལ་ཡང་ཧར་ཝརཌ་ལ་སོགས་པ་དེ་འདྲའི་ས་ཆ་དེ་འདྲ་ལ་ཕེབས་བྱས་སློབ་གྲྭ་དེ་ག་འདྲས་འདུག་ས་གནས་དེའི་ཨ་མི་རི་ཀའི་མི་དང་འབྲེལ་བ་བྱེད་ཡག་ལ་སོགས་པ་དེ་འདྲས་གནང་དུས་དངོས་གནས་ཕ་མ་རྩ་ཆེན་པོ་དེ་འདྲས་ཅིག་གིས་རང་ཉིད་ཕྲུ་གུར་ཡང་རོགས་རམ་གནང་པ་ནང་བཞིན་འདུག་སེ་བྱས་གནང་ཤག་བྱས་ཙང་ཁྱེད་རང་ཚོའི་དུས་རྒྱུན་ཕ་གིར་ཡ་ལམ་སྟོན་གྱི་ཕྱག་ལས་གནང་དུས་ཙམ་པ་བདུན་ཕྲག་གཅིག་ལ་ཡ་ཐེངས་མ་ག་ཚད་ག་ཚད་གནང་གི་ཡོད་ན། ཡང་ན་མེད་ན་ཟླ་བ་ལ་ཡ་གནང་གི་ཡོད་ན། ཡང་ན་མེད་ན་ཁྱེད་རང་ཚོའི་ལམ་སྟོན་གྱི་སྤྱི་ཚོགས་ཀྱི་ཞབས་འདེགས་དེ་གནང་དུས་ཧའི་སི་ཀུལ་ཟེར་ནའི་རེད། འཛིན་གྲྭ་10་པ་11་12་དེ་འདྲ་ནས་སློབ་སྦྱོང་གནང་མཁན་སློབ་ཕྲུག་ཟེར་ནའི་རེད། ང་རང་ཚོའི་བོད་ཕྲུག་གྲངས་ཀ་ག་ཚད་ཟེར་ལ་ཡ་ནམ་རྒྱུན་ནས་འདུག་སེ་བྱས་ལམ་སྟོན་གནང་གི་ཡོད་ན། ག་འདྲས་གནང་གི་ཡོད་ན་དེ། ད་འདི་ཁྱད་པར་བྱུང་འགྲོ་གི་རེད། ད་ང་ཚོ་ཊུ་རིང་སེ་ཤན་ནང་ད་རང་སྦྱོང་རོགས་པ་བྱེད་ཡ་འདི་གཟའ་པ་སངས་ཉིན་མོ་ཆུ་ཚོད་6་པ་ནས་8་པ་བར་དུ་རེད། རྟག་པ་རང་རེད། ཨ་ནི་དེ་དུས་ད་ང་ཚོ་སློབ་ཕྲུག་ཧའི་སི་ཀུལ་མེད་པ་བྱས་མི་ཌལ་སི་ཀུལ་ནས་ཡོང་ཆོག་གི་རེད། མི་ཌལ་སི་ཀུལ་ནས་ཧའི་སི་ཀུལ་བར་དུ་ཚང་མ་རང་སྦྱོང་ཁྲིད་ལས་ནས་ཡོང་གི་རེད། མཚམས་མཚམས་ཕྲུ་གུ་ཁ་ཤས་ད་འདི་ལ་ལོ་ཆུང་ང་སླེབས་ཀྱི་འདུག་ཨ། ད་སྤུན་ཀྱག་ཡོད་ན་མཉམ་དུ་སླེབས་འགྲོ་གི་འདུག་ཨ། ཕ་མ་ལ་མཉམ་དུ་ཁྲིད་འོ་ར་ད་ཕྲུ་གུ་ལ། འདི་ཡོད་དུས་ད་མི་ཌལ་སི་ཀུལ་དང་ཧའི་སི་ཀུལ་ཕྲུ་གུ་དེ་ཚོ་རོགས་པ་ལེན་ག་ཡོང་གི་རེད། འདི་མེད་པ་བྱས་ང་ཚོ་མེན་ཊོ་རིང་པྲོ་གྲམ་ཁག་ཁག་ཅིག་ཡོད་རེད། མེན་ཊོ་རིང་ལབ་ན་ད་ཕྲུ་གུ་གཅིག་ལ་མེན་ཊོར་གཅིག་མཉམ་དུ་ད་ལམ་སྟོན་བྱེད་མཁན་ཅིག་ད་མཉམ་དུ་ཆགས་ཀྱི་རེད། ཨ་ནི་ཁོང་ཚོ་ད་ཕྲུ་གུ་དེ་ད་འཛིན་གྲྭ་11་12་མ་ཞིག་ལ་མེན་ཊོར་སྤྲད་ཀྱི་མ་རེད། འདི་མེན་ཊོར་དེ་ཁོང་ཚོ་ལ་ད་ཀོ་ལེཇ་ལ་ཨེ་པ་ལའི་བྱས་ན་གང་འདྲས་གང་འདྲས་བྱེད་ཀྱི་འདུག་ངས་ཨེ་སེ་ཨིན་འདྲས་བྲིས་ཡོད། རྩོམ་འདི་ག་རེ་གང་འདྲས་ཡར་རྒྱས་གཏང་དགོས་འདུག་ཨིན་འདྲས་འདྲ་བོ་ཅིག་ཨེ་ཌ་ཝའི་སི་བྱེད་མཁན་ལམ་སྟོན་སྟོན་མཁན་ཅིག་རག་འགྲོ་གི་རེད། འདི་ཅིག་ཁག་ཁག་བྱས་ར། ཨིན་ད་དུང་ང་ཚོ་ཀེ་རི་ཡར་རེ་ཌི་ནེ་སི་ཨི་ཝེན་ཊི་ཅིག་གསུང་གི་འདུག་ཨ། ད་འདི་ད་ཡང་མིན་ན་ད་མི་ཀོ་ལེཇ་སི་ཊུ་ཌེན་ཊི་དང་ལས་ཀ་བྱེད་མཁན་ཉམས་མྱོང་འདི་ཚོ་མ་རང་ཅག་ཁྱེར་ཡོང་གི་འདུག་ཨ། ད་འདིའི་སེ་ཤན་འདི་ཚོ་ཚང་མ་ད་སུ་ཡོད་ན་ཡང་ཁྱད་པར་ཡོད་མ་རེད། ཕྲུ་གུ་ཆུང་ཆུང་སླེབས་ན་འགྲིག་གི་རེད། མི་རྒན་པ་སླེབས་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། འདི་ཚང་མ་ད་ང་ཚོ་སྤྱི་ཁང་ལ་ཚུགས་དགོས་རེད་བ། པབ་ལིག་ཨི་ཝེན་ཊི་ཆགས་འགྲོ་གི་རེད། ད་ཌི་པེན་ཌིང་ཨོན་སོ་སོ་གི་ལོ་ག་རེ་ཡིན་ན། སོ་སོ་གི་སི་ཊེཇ་ག་བ་ཡིན་ན། ད་གང་བྱུང་མང་བྱུང་འགྲོ་ཡ་ཡོད། ད་ལམ་སྟོན་མཉམ་དུ་འབྲེལ་བ་བཟོ་ཡ་ཡོད་རེད་ད། ཨ་ལས། ལགས་སོ་ལགས་སོ། ཁྱེད་རང་ཚོའི་ལམ་སྟོན་གྱི་ཕྱག་ལས་གནང་བྱས་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ལོ་8་ཙམ་ག་ཕྱག་ལས་གནང་ཤག་ལ། ད་ལོ་ཁྱེད་རང་གསུང་ཡག་དེ་བལྟས་པ་ཡིན་ན་ལམ་སྟོན་གྱི་ཕྱག་ལས་དེ་ད་གནང་བྱས་ལོ་10་ཙམ་ཞིག་འགྲོ་གི་འདུག་བྱས་ཙང་དེ་འདྲ་ཅིག་ནང་ལོགས་ལ་ཡ་ཨ་ནི་དང་པོ་ཐོག་མར་འགོ་བཙུགས་པ་ནས་བྱས་བྱས་ད་ལྟ་བར་དུ་ལ་ཡ་ཁྱོན་བསྡོམས་བྱས་ཨ་ནི་ན་གཞོན་ག་ཚད་ཙམ་ཞིག་ལ་ཡ་ཁྱེད་རང་ཚོས་ཨ་ནི་ཕྱག་རོགས་གནང་ཐུབ་ཡོད་ན། ད་ང་ཚོ་ལོ་རྟག་པར་ཕྲུ་གུ་ཚད་ཡོད་རེད་བ། ད་མི་ནི་སོ་ཊ་རང་ལ་ཕྲུ་གུ་ཚད་ཁ་ཤས་མ་ཞིག་ཡོད། ད་ག་རེ་ཡོད་བ་དེ་མ་ཞིག་ཡོད་མ་རེད་བ། ད་འདི་བུ་ལ་ཕྲུ་གུ་མང་ཆེ་ད་སྔོན་མ་ང་ཚོ་འགོ་བཙུགས་དུས་ཕྲུ་གུ་གསུམ་མ་ཞིག་ཡོད་མ་རེད། ལོ་དང་པོ་དེ་ལ། ད་ཉུང་ཉུང་ཡོད་རེད། ད་ང་ཚོ་རང་ད་མཐོ་རིམ་སློབ་གྲྭ་འགྲོ་མཁན་ཕྲུ་གུ་དེ་ཚོ་སྤྱི་བཏང་ལ་སླེབས། ཨ་ནི་སློབ་ཚན་ནང་ལ་རང་སྦྱོང་དང་རོགས་པ་དོ་བྱེད་འདི་དོ་བྱེད་ར། ད་ད་ལྟ་ད་སྔོན་མ་ལོ་སྔོན་མ་དེ་ལ་ང་བོར་ཌི་མེམ་བར་ཆགས་ཡོད་ར། དེ་དུས་ང་ཚོ་ཕྲུ་གུ་30་40་སླེབས་ཀྱི་འདུག་བདུན་ཕྲག་གཅིག་ལ། ད་སེ་ཤན་གཅིག་ཡོད་ར། ཊུ་རིང་སེ་ཤན། དེ་ཚོ་ལ་30་40་སླེབས་ཀྱི་ཡོད་རེད། ད་ལོ་ད་ང་རང་བོར་ཌི་མ་བྱས་པ་ར། ད་ད་ལོ་ང་འགྲོ་ཡ་ར་མ་བྱས་པ། ད་དེ་དུས་ད་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ར། ཊུ་རིང་སེ་ཤན་ལ་མང་པོ་བྱས། ཨ་ནི་ད་ད་ལྟ་ནིའུ་ཡོག་གི་མ་འགྲོ་སོ་ཕྲུ་གུ་དགུ་ཁྲིད་ཡོད་རེད། ཨ་ལས་ལགས་སོ་ལགས་སོ། ཡང་ཚང་མ་རོགས་པ་བྱས་ཏེ་ད་ང་ནམ་བར་ཏག་ཏག་ཧ་གོ་མ་སོང་ར། ཡང་མང་པོ་བྱེད་མྱོང་ཡོད་རེད། ད་ལོ་གཅིག་ལ་ད་let's say for example ཕྲུ་གུ་ཐོན་མཁན་ཅིག་ཡོད་རེད་བ། དེ་ག་རེ་མཚམས་མཚམས་མི་ལྔ་ཡོད་རེད། མཚམས་མཚམས་མི་10་ཡོད་རེད། ཐོན་མཁན་དེ་ཚོ་སློབ་ཕྲུག་དེ་ཚོ། འདི་མ་ཞིག་ཡོད་མ་རེད། ང་ཚོ་བོད་པ་ནི། But མཚམས་ད་རོགས་པ་བྱས་ཚང་མ་བརྩིས་ན་ད་ཕྲུ་གུ་50་60་ཡིན་གྱི་རེད། ད་ལོ་གཅིག་ལ། ལགས་སོ་ལགས་སོ། ཨ་ནི་དེ་འདྲས་བྱེད་དུས་ཁྱེད་རང་ཚོ་ག་ཟེར་རེད། ལམ་སྟོན་གྱི་དེའི་ནང་ལོགས་ལ་ཡ་སྤྱི་ཁང་ནང་ལ་ཡ་ཕེབས་དུས་ཁྱེད་རང་ཚོ་ལམ་སྟོན་གནང་མཁན་མཐོ་རིམ་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་གནང་བཞིན་པའི་སློབ་གྲྭ་རྐྱང་རྐྱང་ཡིན་གྱི་རེད། བྱས་ཙང་ལམ་སྟོན་གནང་མཁན་ནང་ལ་ཡང་ཁྱེད་རང་ཚོ་དེབ་ཕྱིར་ཡ་ཕྱག་ལས་གནང་དུས་མ་མཐའ་ལས་མི་བཅུ་གྲངས་དེ་འདྲ་ད་ཡོད་ཀྱི་རེད་པ། ང་ཚོ་བོར་ཌི་ལ་མི་དྲུག་ཡོད་རེད། ད་ལས་ཀ་མང་ཆེ་བྱེད་མཁན་ཅིག་ཡོད་རེད། ད་ལམ་སྟོན་འགོ་ཁྲིད་བྱེད་མཁན་དེ་ཚོ་མི་དྲུག་ཡོད་རེད། མི་དྲུག་ཚང་མ་ད་མཐོ་རིམ་སློབ་གྲྭ་ཡིན་གཅིག་མིན་གཅིག་འགྲོ་ས་ཞིག་ཡོད་རེད། ཡང་མིན་ན་མཐོ་རིམ་སློབ་གྲྭ་ད་ལྟ་ཡོད་ཡ་དེ་ཡོད་མཁན་དེ་ཚོ་ད་འགོ་ཁྲིད་བྱེད་བཅུག་གི་རེད་བ། འདི་དེ་ད་ཉམས་མྱོང་ཡག་པོ་བསགས་ཞུ་ལ་ད་བསླབ་པའི་ལམ་སྟོན་བྱེད་ཡག་པོ་ཡོད་ར། དེ་བྱས་ནས་ད་ང་ཚོ་གི་ད་ལྟ་བར་དུ་འདི་ཆགས་བསྡད་ཡོད་རེད། ཡང་ང་ཚོ་ད་ད་ལྟ་གོ་སྒྲིག་བྱེད་མཁན་དེ་ཚོ་ར་ད་ང་ཡོད་མ་རེད། ཡང་ད་ལྟ་གོ་སྒྲིག་བྱེད་མཁན་དེ་ཚོ་ནང་ལོགས་ནས་གསུམ་ཡང་མིན་ན་བཞི་སྔོན་མ་ལམ་སྟོན་སྤུ་གུ་སྔོན་མ་བྱེད་རྒྱུ་རེད། ལམ་སྟོན་སྤུ་ལ་སྤུ་གསོལ་བྱས་ཨ་ནི་ད་ད་ལྟ་གོ་སྒྲིག་བྱེད་བསྡད་ཡོད་རེད། མི་གཉིས་གསར་པ་རེད། བྱས་ཙང་ཁྱེད་རང་ཚོའི་ལམ་སྟོན་དེ་ན་ཕྱག་ལས་གནང་མཁན་དེ་འདྲས་ཡོད་རེད་གསུང་གི་འདུག་ག་ནས་ཐབས་ཤེས་བྱས་པ་ཡིན། དེ་ལ་ཡིན་ནའི་མཐའ་མ་མཐའ་མ་དེ་ད་ད་ལྟ་བགྲོ་གླེང་གནང་པའི་སྐབས་དེ་ཁོ་རང་ཚོ་ཡང་ཕྱག་ལས་ལ་ཕེབས་དགོས་ཡ་ད་དེ་འདྲས་བྱས་བྱས་ལྕོགས་གནང་གི་མི་འདུག་གསུང་གི་འདུག་ག་ནས་ཨ་ནི་ཁྱེད་རང་ལ་གཅིག་པོ་བཀའ་མོལ་ཞུ་དགོས་བྱུང་སོང་། བྱས་ཙང་ད་ཁྱེད་རང་ཚོས་ད་ལྟ་གསུང་ཡ་བྱས་པ་ཡིན་ན་ལམ་སྟོན་གྱི་ཕྱག་ལས་དེ་གནང་དུས་ལམ་སྟོན་གནང་མཁན་གྱི་གྲས་ལ་ཡང་ན་མེད་ན་མ་མཐའ་ལས་ད་ལྟ་མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་བཞིན་པ་ཡང་ན་མེད་ན། མཐོ་རིམ་སློབ་གྲྭ་ཐོན་ཟིན་པའི་སློབ་ཕྲུག་ཅིག་གིས་སོ་སོ་རང་ཉིད་ལ་ཉམས་མྱོང་ཡོད་ཙང་འདུག་བྱས་བྱས་ལམ་སྟོན་གནང་དགོས་ཀྱི་ཡོད་རེད་གསུང་གི་འདུག་གས་ནི་དེར་ཁ་སང་ཕ་གིར་ཡ་ལམ་སྟོན་གྱི་དེའི་ནང་ལོགས་ཕྱག་ལས་གནང་མཁན་ནང་ལོགས་ཡ་མི་ག་ཚད་ཅིག་ཡོད་ན། ལམ་སྟོན་ཕྱག་ལས་གནང་མཁན་ལབ་ན་ད་ཊུ་ཊར་དང་ཚང་མ་བསྡོམས་པ་ཡིན་ན་ར། ལགས། ད་དེ་དེ་ཁྱད་པར་ཡོད་རེད། because ང་ཚོའི་ཊུ་ཊར་དེ་ཚོ་ཨིན་ཇི་དང་བོད་པ་ཚང་མ་ཡོད་རེད། སླེབས་ཀྱི་ཡོད་རེད། ཨ་ནི་དུས་ཚོད་འདི་ཏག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 ་ཡོད་མ་རེད། དུས་ཚོད་སུ་ཡོད་སྐྱོ་དེ་འདྲ་ད་སླེབས་ཡོང་གི་རེད། ད་རོགས་པ་བྱེད་ག་ཁ་ཤས་ཁ་ཤས་ད་བདུན་ཕྲག་ཚང་མ་ལ་སླེབས་འགྲོ་གི་རེད། ད་ཀོན་སི་སི་ཊེན་ཊི་ལི་སླེབས་འགྲོ་གི་རེད། ཏག་ཏག་སླེབས་ཀྱི་རེད། ཁ་ཤས་ནི་ད་དུས་ཚོད་ཡོད་ན་སླེབས་ཡོང་གི་རེད། དུས་ཚོད་མེད་ན་སླེབས་ཐུབ་ཀྱི་མ་རེད། ད་འདི་ཡག་པོ་ཚང་མ་སྡོམ་ཡས་ད་ཧ་གོ་མ་སོང་། ཡང་ད་ཨེ་སི་ཊི་མེ་ཊི་བྱས་པ་ཡིན་ན་མི་20ཟིན་གྱི་རེད། རེད་རེད། ད་ཁྱེད་རང་ཚོ་ན་གཞོན་ཚོས་ཡང་ཁོང་ཚོ་ཚང་མ། ལགས། ཡང་ཁོང་ཚོ་ཚང་མ་འདི་རང་རེད། ཁ་བོ་ལན་ཊི་ཡར་རང་དང་བླངས་བྱེད་དགོས་རེད། ད་བོར་ཌི་དང་ད་ཊུ་ཊར་ཚང་མ་པེ་ཤ་རག་གི་མ་རེད། ཚང་མ་གི་ཁ་ར་ད་སོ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 ་དུས་ཚོད་བཏང་ནས་ད་ཁོང་ཚོ་ཁ་ཤས་ལས་ཀ་ཡོད་རེད། ཁ་ཤས་སློབ་སྦྱོང་བྱེད་དགོས་རེད། འདི་ཕར་བཞག་བཞག་ཞུ་ལ་ད་སྤྱི་ཁང་ལ་ཡང་སྤུ་གུ་རོགས་པ་བྱེད་ག་ལས་དགོས་རེད་ད། བྱས་ཙང་བྱས་ཙང་ལམ་སྟོན་གྱི་ཕྱག་ལས་གནང་ག་ཕེབས་མཁན་ཚོས་དང་བླངས་ཀྱི་ཐོག་ནས་གླ་ཆ་མེད་པའི་ཐོག་ནས་རང་འགུལ་ངང་ནས་ཕེབས་དུས་ཙམ་པ་དངོས་གནས་ཨ་ནི་ཡང་འཚམས་འདྲི་ཡང་ལྕོགས་པའི་ཡོང་གི་རེད། འཚམས་འདྲི་མ་ལྕོགས་པའི་ཡོང་གི་རེད། ཡིན་ནའི་ལས་ག་ཚད་ཡིན་ཟེར་ནས་སོ་སོ་རང་གི་སྒེར་གྱི་དོན་དག་དེ་ཚོ་ཕར་བཞག་རྗེས་སྤྱི་པའི་དོན་དག་ལ་ཡང་ཕྱག་ལས་གནང་ག་ཕེབས་ཀྱི་ཡོད་རེད། བྱས་ཙང་ཨ་ནི་ངས་བཀའ་འདྲི་ཞུ་ཡ་ཅིག་ལ་ཡ་བོད་པའི་ན་གཞོན་ཚོས་སྤྱི་ཚོགས་ཐོག་ལ་ཡ་ཞབས་འདེགས་ཞུ་ཡག་གི་དེ་གལ་འགངས་རང་བཞིན་དེ་དང་སྤྱི་ཚོགས་ཐོག་ལ་ཡ་ཞབས་འདེགས་ཞུ་ཡག་གི་ཨ་ནི་རྒྱུ་མཚན་གཙོ་བོ་ག་རེ་རེད་དགོངས་གནང་གི་འདུག་ཁྱེད་རང་གིས། ད་ང་ད་ལྟ་ལས་ཀ་ཕུལ་ཊའིམ་བྱེད་ཀྱི་ཡོད་ར། ཨ་ནི་ང་སློབ་གྲྭ་པར་ཊའིམ་འགྲོ་གི་ཡོད་རེད། ཡིན་ན་ཡང་ང་མུ་མཐུད་ནས་ད་ལས་ཀ་བྱེད་ཀྱི་ཡོད། ག་དུས་ནས་བྱེད་ཀྱི་ཡོད། འདི་རྒྱུ་མཚན་དེ་ད་ང་རང་བསམ་ཚུལ་ལ་ར། ང་རང་སྤྱི་ཚོགས་ཡར་རྒྱས་གཏང་དགོས་ཡོད་ན། ང་ཚོ་སྤྱི་ཚོགས་ཡག་པོ་གཏང་དགོས་ཡོད་ན། ད་ང་ཚོ་ཚང་མ་ལས་འགན་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ར། ད་ལྟ་བར་དུ་ད་ང་ཚོ་ཕ་མའི་མི་རབས་ཀྱིས་ད་ཤུགས་བརྒྱབ་ནས་ད་ང་ཚོ་དེ་སླེབས་པ་ར། ད་ང་ཚོ་གཞོན་སྐྱེས་དེ་ཚོ་དུས་ཚོད་ཆེ་ད་གཞོན་སྐྱེས་དུས་ཚོད་སླེབས་པ་རེད། ད་འདི་རོགས་པ་བྱེད་ཡ་འདི་བྱེད་འདུག་ད་ང་ཚོ་གཞོན་སྐྱེས་སྤྱི་ཚོགས་ལ་དོ་སྣང་ད་ལྟ་མ་བྱས་པ་ཡིན་ན་རྗེས་མ་ང་ཚོ་སྤྱི་ཚོགས་དེ་ཧ་ར་ཡར་རྒྱས་འགྲོ་གི་མ་རེད། ད་ལྟ་ལས་ཀ་མཉམ་དུ་བྱས་པ་ཡིན་ན། མི་སོ་སོ་གི་ནུས་པ་མ་འདྲ་བ་ད་ཡོད་ཀྱི་དེ་ཚོ་ཚང་མ་གཅིག་ལ་སླེབས་ཐུབ་ན་ད་ང་ཚོ་དོན་དག་འགྲུབ་ཀྱི་རེད། དོན་དག་དེ་འགྲུབ་ཀྱི་རེད་བསམ་གྱི་འདུག་ད་དཔེར་ན་ང་རང་ཨིན་ཇི་ཡག་པོ་ཡོད་ན་ང་རང་ཨིན་ཇིའི་ཐོག་ནས་ལས་ཀ་ག་རེ་ཡོད་པ་དེ་ག་རེ་ང་རང་བྱེད་ཐུབ་ཀྱི་རེད། བོད་ཡིག་ཡག་པོ་ཡོད་ན་བོད་ཡིག་ཡག་པོ་བྱེད་ཐུབ་ཀྱི་རེད། ཡང་ཁ་ཤས་ཀྱིས་བོད་ཡིག་ཡག་པོ་བྱེད། ཁ་ཤས་ཀྱིས་ཨིན་ཇི་ཡག་པོ་བྱེད། ཡང་མཉམ་དུ་མཉམ་དུ་བྱས་ན་ད་ག་རེ་དགོས་ཡ་དེ་ཚོ་ཚང་མ་ད་འགྲུབ་བསྡད་ཀྱི་རེད། ད་འདི་བསམ་གྱི་འདུག་ང་ད་ང་ཚོ་དུས་ཚོད་འདི་ད་ལྟ་རོགས་པ་བྱས་ཏེ་སླེབས་ཤག་ད་ང་ཚོ་ཡ་མི་ཚེ་འདི་ཡར་རྒྱས་བྱས་ཡ་ཡིན་ན། སྤྱི་ཚོགས་འདི་ཡར་རྒྱས་བཟོ་ཡ་ཡོད་ན་གཞོན་སྐྱེས་དང་རྒན་པ་ཚང་མ་མཉམ་དུ་རུག་རུག་བྱས་ནས་ལས་ཀ་བྱེད་དགོས་འདུག་ད་ལྟ་ད་གཞོན་སྐྱེས་ལ་ད་སོ་སོ་ཞིག་གི་ད་ནུས་པ་འདི་ཡོད་རེད། ནུས་ཤུགས་འདི་ཡོད་རེད། ཨ་ནི་རྒན་པ་ལ་ནུས་ཤུགས་འདི་ཡོད་རེད། ད་མཉམ་དུ་འཛོམས་འཛོམས་བྱས་ན་ལས་ཀ་དཔེ་ཡག་པོ་ཐོག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་ཚོ། Going forward, moving forward ལ། ཏན་ཏན་རེད། ཏན་ཏན་རེད། རྒན་པ་ཚོ་ཆ་བཞག་པ་ཡིན་ནའི་ལས་ལོ་ན་རྒན་པ་དང་ཆབས་ཅིག་ཉམས་མྱོང་ཡིན་ནའི་མང་པོ་ཅིག་ཡོད་རེད་ལ། ཡང་ན་གཞོན་ཚོ་ཆ་བཞག་པ་ཡིན་ནའི་ད་དེང་སང་གི་ད་ག་སོགས་ར་འཕྲུལ་རིག་ལ་སོགས་པ་དེ་འདྲས་ཀྱི་ཡང་ཤེས་བྱ་ཡིན་ནའི་ལས་མང་པོ་ཅིག་མཁྱེན་གནང་གི་རེད། བྱས་ཙང་ཁྱེད་རང་གི་གསུང་ཡ་བྱས་པ་ཡིན་ན་ན་གཞོན་དང་རྒན་རབས་ཚོ་ཕར་ཚུར་ཨ་ནི་ག་སོགས་ར་ཕན་ཚུན་བསམ་ཚུལ་བརྗེ་རེས་དང་མཉམ་རུབ་བྱས་པ་ཡིན་ན་ཨ་ནི་ལས་ཀའི་ཐོག་ལ་ཡང་གྲུབ་འབྲས་ཡག་ག་ཐོན་གྱི་རེད་གསུང་གནང་གི་ཡོད་རེད། བྱས་ཙང་ད་ཁྱེད་རང་ཆ་བཞག་པ་ཡིན་ནའི་ལས་ད་ད་ལྟ་བར་དུ་དཔེ་མི་ནི་སོ་ཊ་ཁུལ་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་མ་མཐའ་ལས་དེ་གའི་ཡ་ལམ་སྟོན་གནང་མཁན་ནང་ལོགས་ལ་ཡ་ལོ་8ཙམ་ཅིག་འདུག་སེ་བྱས་སྤྱི་ཚོགས་ཀྱི་ཞབས་འདེགས་ཞུས་གནང་ཤག་བྱས་ཙང་ད་ད་ལྟ་ཆ་བཞག་ན་ཁྱེད་རང་དེ་གའི་གཅིག་ནས་སློབ་གྲྭ་ཐོན་ནས་ཕྱག་ལས་གནང་གི་འདུག་ལ། ད་དུང་མུ་མཐུད་བྱས་སློབ་སྦྱོང་གནང་བཞིན་འདུག་བྱས་ཙང་ཁྱེད་རང་གི་ད་སློབ་སྦྱོང་ཐོག་ནས་ངས་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ཁྱེད་རང་གཙོ་བོ་དེ་ད་ལྟ་ཆེད་ལས་སློབ་སྦྱོང་ག་རེ་གནང་གི་ཡོད་ན། ད་ལྟ་ངའི་སློབ་སྦྱོང་འདི་Master's Degree གི་སློབ་སྦྱོང་རེད། ཨ་ནི་འདི་ཊོ་པིག་འདི་འདི་རེད་ད། Organizational Leadership ལབ་དགོས་ར། ད་མེན་འདི་ད་ག་ར་ད་ ཚོགས་པ་ལ་འགོ་ཁྲིད་བྱེད་སྟངས་ཅིག་ཡོད་རེད་བ། དེ་འདི་ལབ་ཀྱི་རེད། ལགས་སོ་ལགས་སོ། ད་ད་ལྟ་བར་དུ་ཁྱེད་རང་ཨ་ནི་ག་ཟེར་དགོས་རེད། འགོ་ཁྲིད་ཀྱི་ནུས་པའི་ཐོག་ལ་ཡ་མ་སི་ཊར་ཨ་ནི་ཡོན་ཚད་ཐོག་ལ་ཡ་སློབ་སྦྱོང་གནང་བ་དེའི་ནང་ལ་ཡ་ཁྱེད་རང་གི་ད་ཅིག་མཁྱེན་པ་ཅིག་ག་རེ་ག་རེ་བྱུང་གནང་སོང་། ཁྱེད་རང་གི་འགོ་ཁྲིད་ཀྱི་ནུས་པ་ཟེར་ནས་དངོས་གནས་ད་དེ་འདྲ་ཞིག་དགོས་ཀྱི་འདུག་ཨ་བསམ་བསམ་ཅིག་ཁྱེད་རང་ག་རེ་བྱུང་གནང་སོང་། ཡག་ཤོས་དེ་ལ་ར་ད་ཡག་པོ་ལབ་ན་ད་དེ་སློབ་སྦྱོང་བྱེད་ས་ཞུ་ལ་ད་ང་རང་དེ་ཡིན་གཅིག་མིན་གཅིག་མི་མཉམ་དུ་འབྲེལ་བ་བཟོ་ཡ་ཅིག་དེ་འདུག་ཨ། དེ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་དེ་དང་པོ་ཁོ་རང་ནས་ཡོད་མ་རེད། ཚང་མ་དེ་དེ་ག་རེ་ཁལ་ཊི་ཝེ་ཊི་བྱེད་དགོས་རེད། བཟོ་དགོས་རེད། ད་མི་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་འདུག་མི་ལ་མི་མཉམ་དུ་ལས་ཀ་ག་འདྲ་བྱེད་དགོས་འདུག་མི་ལ་མོ་ཊི་ཝེ་ཊི་ག་འདྲ་བྱེད་དགོས་འདུག་དེ་ཚོ་ཚང་མ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ཨ་ནི་ད་དེ་ཨིན་འདྲ་བྱས་སྔོན་ལ་སོ་སོ་བསམ་བློ་བཏང་དགོས་འདུག་སོ་སོ་ནམ་རྒྱུན་ག་འདྲ་མི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད། སོ་སོ་བསམ་བློ་བཏང་སྟངས་ག་འདྲ་ཡོད་རེད། མི་སོ་སོ་ག་རེ་མི་ལ་ག་རེ་བསམ་གྱི་འདུག་ཨ་ནི་མི་ལས་ཀ་བྱེད་དུས་ག་རེ་བསམ་གྱི་འདུག་ཨ་ནི་ད་སོ་སོ་ག་འདྲ་བི་ཧེབ་བྱེད་དགོས་རེད་ད། So that other people will want to work with you. Other people ཁྱེད་རང་མི་གཞན་པ་དེ་ཚོ་ཁྱེད་རང་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་རེད་རེད་ཅིག་དེ་དེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ད་ཡག་པོ་བསམ་བློ་བཏང་ན་ད་མེན་པོ་ཡིན་ཊི་དེ་ད་ད་ལྟ་བར་དུ་སྦྱང་ཡ་དེ་འགན་འཁྱེར་མཁན་ད་འགན་ལེན་མཁན་རེད་དེ་ད་མང་ཆེ་ཡིན་གཅིག་མིན་གཅིག་མི་མཉམ་དུ་འབྲེལ་བ་བཟོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་མི་མཉམ་དུ་འབྲེལ་བ་བཟོ་ཡ་སྔོན་ལ་སོ་སོ་མཉམ་དུ་འབྲེལ་བ་ག་འདྲས་བྱེད་ཐུབ་ཀྱི་ཡོད་འདི་དེ་བསམ་བློ་བཏང་ནས་ད་བསམ་བློ་བཏང་དགོས་འདུག་ད་སེལཕ་ཨ་ཝེར་ནེ་སི་ཁི་རི་ཨེ་ཊི་བྱེད་དགོས་འདུག་འདི་དེ་གལ་ཆེ་ཤོས་མཐོང་སོང་ང་ནི། ད་ལྟ་བར་དུ་ཁྱེད་རང་གིས་ད་མ་སི་ཊར་ཌིག་རི་ནང་ལོགས་ལ་ཡང་སློབ་སྦྱོང་གནང་རྗེས་འགོ་ཁྲིད་ཀྱི་ནུས་པ་ཟེར་མཁན་དེའི་ནང་ལོགས་ལ་གལ་ཆེ་ཤོས་ཅིག་རང་གི་ལས་ཁུངས་ནང་འབྲེལ་བ་ཡོད་པའི་མི་དེ་ཚོ་དང་འབྲེལ་བ་ཡག་པོ་བཙུགས་ཡ་དེ་དང་ད་ག་ནང་བཞིན་པའི་ལས་ཀ་དང་འབྲེལ་བ་ཡོད་པའི་ལས་དོན་ཐོག་ལ་ཡང་འབྲེལ་བ་ཡག་པོ་བཙུགས་ཡ་དེ་གལ་འགངས་ཆེན་པོ་ཞིག་འདུག་གསུངས་གནང་གི་ཡོད་རེད་བ། ལགས་འོང་འདི་རང་རེད། ལགས་ལགས་སོ་ལགས་སོ། ད་བྱས་ན་ཁྱེད་རང་གི་སློབ་སྦྱོང་ད་ལྟ་གནང་ཡག་གི་དེ་དང་ད་ག་ནང་བཞིན་པའི་ད་ལྟ་དངོས་སུ་ཁྱེད་རང་ད་གཞུང་གི་ཕྱག་ལས་ཤིག་གནང་གི་ཡོད་རེད། བྱས་ཙང་དེའི་བར་དུ་ལ་ཡ་འབྲེལ་བ་ཞིག་ག་འདུག་གས། ལགས་འོང་། ཨ་ནི་ད་ལྟ་ང་སློབ་སྦྱོང་སྦྱང་ཡ་དེ་ད་མང་ཆེ་ད་སོ་ད་རྗེས་མ་ལི་ཌར་དུ་ཆགས་པ་ཡིན་ན་ད་འགོ་ཁྲིད་བྱེད་མཁན་དེ་ཆགས་པ་ཡིན་ན་ག་འདྲ་བྱེད་དགོས་རེད་དེ་སློབ་སྦྱོང་སྦྱང་དགོས་རེད། ད་ངའི་ལས་ཀ་ད་ལྟ་ང་ལས་ཁུངས་ལ་བྱེད་བསྡད་ཡོད་རེད། ད་རྗེས་མ་ང་སི་ཊེ་ཊི་རང་ལ་བསྡད་པ་ཡིན་ན་ད་ང་རང་མི་ནི་སོ་ཊ་གཞུང་ལ་བསྡད་པ་ཡིན་ན་ད་ཡར་འགྲོ་ཡ་ཡོད་རེད། ད་མ་སི་ཊར་ཌི་གི་རི་རག་སོང་ཨ། འདི་ཞིག་ལ་ད་ང་ལས་འགན་མང་ང་བྱས་ཡང་འགོ་ཁྲིད་པྲོ་ཇེཀ་གི་འགོ་ཁྲིད་བྱེད་མཁན་མང་ང་ཆགས་འགྲོ་གི་རེད། འདི་གི་ད་ཧོབ་ཡོད་རེད། ལགས་ལགས་སོ། བསྟན་འཛིན་ནོར་སྒྲོན་ལགས་ཁྱེད་རང་ཨ་ནི་མི་ནི་སོ་ཊ་གི་མངའ་སྡེ་གཞུང་གི་ལས་ཁུངས་ནང་ལོགས་ལ་ཡ་ཕྱག་ལས་གནང་གི་འདུག་གས། ཁྱེད་རང་གི་ལས་ཁུངས་ཕྱག་ལས་གཙོ་བོ་དེ་ག་རེའི་ཐོག་ལ་རེད། ཁྱབ་ཆེ་ཆུང་ག་འདྲས་རེ་ཡོད་རེད། ད་ང་རང་མི་ནི་སོ་ཊ་གཞུང་གི་སྡེ་ཚན་གཅིག་ལ་ལས་ཀ་བྱེད་ཀྱི་ཡོད་རེད། Minnesota Office of Higher Education ད་མཐོ་རིམ་སློབ་གྲྭ་འགྲོ་ཡ་གི་ད་སྡེ་ཚན་གཅིག་ཡོད་རེད། འདི་ནང་ལ་ལས་ཀ་བྱེད་ཀྱི་ཡོད། འདི་སི་པེ་སི་ཕིག་ལི་ནང་ལོགས་རང་ལ་ད་Get Ready Program ལབ་ཡ་གི་སྡེ་ཚན་གཅིག་ཡོད་རེད། ལས་ཁུངས་གཅིག་ཡོད་རེད། འདི་ད་སྔོན་མ་ལབ་སོང་ངས་སློབ་ཕྲུག་དེ་ཚོ་ད་ལམ་སྟོན་བྱས་ད་ལོ་མཐོ་རིམ་སློབ་གྲྭ་འགྲོ་ཡ་ལམ་སྟོན་བྱས་ཀྱི་པྲོ་གྲམ་ཅིག་བཙུགས་ཡོད་རེད། འདི་བུ་ལ་ང་སྔོན་མ་ལས་ཀ་བྱས་ནས་ད་ད་ལྟ་ང་ད་ཀོ་མིའུ་ནི་ཀེ་ཤན་ལས་ཀ་བྱེད་ཀྱི་ཡོད། མི་མཉམ་དུ་འབྲེལ་བ་བྱས་ཏེ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ལས་འགན་འདི་ཚོ་ད་སོ་ཤལ་མི་ཌི་ཡ་ལབ་ན་Facebook, Twitter, YouTube འདི་ཚོ་པེ་ཇི་ཡོད་རེད། ང་ཚོ་གི་པྲོ་གྲམ་ག་ཅིག་ད་འདི་ཚོ་ང་རང་མེ་ནེ་ཇི་བྱེད་དགོས་རེད། ཨ་ནི་ང་ཚོ་ཝེབ་སའིཊ་ཡོད་ར། ཝེབ་སའིཊ་གི་རྩོམ་ད་ཚང་མ་བྲིས་ཡོད་ར། ད་ག་རེ་ག་རེ་ཡོད་ཨ། ད་པྲོ་གྲམ་འདི་ག་རེ་ཡོད་རེད། སུ་ལེན་ཐུབ་ཀྱི་རེད། སུ་ག་རེ་ག་རེ་རག་གི་རེད། འདི་འདྲ་ཝེབ་སའིཊ་གི་བྲིས་སྐྱོར་ཚང་མ་ང་རང་བྲིས་སྐྱོར་རེད། ཨ་ནི་ག་ལེ་ད་ནང་ལོགས་ཡི་ད་ང་ཚོ་ནིའུ་སི་ལེ་ཊར་ད་འདི་ཚོ་ཡོད་རེད་བ། འདི་ཚོ་ཚང་མ་ང་རང་བཟོ་གི་ཡོད། ད་ཀོ་མིའུ་ནི་ཀེ་ཤན་ལས་ཀ་འདི་ད་ཕྱི་ལོགས་ཡོད་ན་ནང་ལོགས་ཡོད་ན་ད་འབྲེལ་བ་བཟོ་ཡ་འདི་ལས་ཀ་ཆགས་བསྡད་ཡོད་ད། བྱས་ན་ཁྱེད་རང་ད་ལྟ་མི་ནི་སོ་ཊ་མངའ་སྡེ་གཞུང་གི་ལས་ཁུངས་འདི་ནང་ལོགས་ལ་ཡ་འབྲེལ་བའི་ཐོག་ལ་ཡ་ཕྱག་ལས་གནང་གི་ཡོད་དུས་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཕྱག་ལས་དེ་འདྲ་ཡོད་རེད་པས། ད་སྔོན་མ་འབྲེལ་བ་ཡོད་རེད་བ། ད་སྔོན་མ་ང་ལམ་སྟོན་བྱེད་དུས་དེ་ལ་ལས་ཀ་བྱེད་དགོས་རེད་བ། ནི་ང་རང་སྔོན་མ་སྦྱང་རྒྱུ་དེ་ཚོ་ཨ་མེ་རི་ཁ་སྦྱང་རྒྱུ་དེ་ཚོ་དང་ག་རེ་དེ་ལ་སྦྱང་རྒྱུ་དེ་ཚོ་ཚང་མ་བོད་པ་ང་ལམ་སྟོན་ལ་བེད་སྤྱོད་བཏང་གི་ཡོད་བ། ལམ་སྟོན་ལ་ག་རེ་སྦྱང་རྒྱུ་དེ་ཚོ་ཚང་མ་དེ་ད་ལས་ཀ་ལ་བེད་སྤྱོད་བཏང་གི་ཡོད་རེད། འདི་ངས་ཚང་མ་ཡག་པོ་བསམ་བློ་བཏང་ད་ལྟ་བར་དུ་ང་ད་ཨེ་ཌུ་ཀེ་ཤན་སློབ་སྦྱོང་སྐོར་ལ་མང་པོ་བྱིན་ཡོད་ར། ལས་ཀ་ད་སློབ་སྦྱོང་ནང་ནས་ཨེ་ཌུ་ཀེ་ཤན་སེག་ཊར་ལ་མང་པོ་ལས་ཀ་བྱིན་ཡོད་ར། འདི་འདྲའི་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་དམིགས་བསལ་ད་འབྲེལ་བ་ཡོད་མ་རེད། ད་ལྟ་ད་ཕིལ་མ་འདྲ་འགྲོ་གི་ཡོད་ར། ཀོ་མིའུ་ནི་ཀེ་ཤན་སྐོར་ན་ཡང་རྗེས་ལ་ཡོད་སྲིད་ཀྱི་རེད། ད་ང་རང་Voice for Your Youth for དབུ་མའི་ལམ་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་བྱས་ནས་ད་ང་རང་དེ་སྦྱང་ཐུབ་ཀྱི་འདུག་ཨ། ད་ང་ཚོ་སྐད་ཆ་བཤད་སྟངས་མི་མཉམ་དུ་འབྲེལ་བ་བྱེད་སྟངས་འདི་ཚོ་ཚང་མ་བསམ་བློ་བཏང་། ཨ་ནི་མི་མཉམ་དུ་ག་རེ་ནིའུ་སི་ལེ་ཊར་བྲིས་དུས་ག་འདྲས་འབྲེལ་བ་བྱེད་དགོས་རེད། མེ་སེ་ཇི་ག་རེ་ལབ་དགོས་རེད། འདི་ཚོ་ཚང་མ་ རོགས་པ་བྱེད་ཀྱི་འདུག་ལགས་ལགས་སོ་ལགས་ལགས་སོ། དེ་སྔ་ཡིན་ན་ཁྱེད་རང་ཕ་གིར་ཡ་བཞུགས་ས་ས་གནས་མི་ནི་སོ་ཊའི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོའི་སློབ་ཕྲུག་ཚོ་ལམ་སྟོན་གྱི་ཨ་ནི་ཕྱག་ལས་ལོ་8་རིང་ག་གནང་ཤག་ད་བྱས་ཙང་དེ་རིང་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་བརྒྱུད་བྱས་ང་ཚོ་ཨ་རི་ཁྱོན་ཡོངས་ཀྱི་ན་གཞོན་ཚོ་ཡ་ཁྱེད་རང་གི་འདས་པའི་ཉམས་མྱོང་དེ་ལ་གཟིགས་བྱས་མཐོ་རིམ་སློབ་གྲྭ་ཡ་སྐྱོད་མཁན་གྱི་སློབ་ཕྲུག་ཚོ་ཡ་ཁྱེད་རང་གིས་གལ་ཆེ་ཆེ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་ཐོག་ལ་ང་ཚོར་ལམ་སྟོན་ཞིག་གནང་རོགས་གནང་ཞུ་གི་ཡིན། ད་ཧའི་སི་ཀུལ་དང་པོ་སླེབས་དུས་འཛིན་གྲྭ་དགུ་པ་དང་པོ་སླེབས་དུས་ཡིན་གཅིག་མིན་གཅིག་སློབ་སྦྱོང་དེ་ཚོ་ཡག་པོ་བྱས་ནས་བྱས་པ་ཡིན་ན་རྗེས་མ་ལས་སླ་པོ་ཆགས་ཀྱི་རེད། ད་GPA་ལབ་སློབ་གྲྭ་ལ་ཡག་པོ་བྱས་བྱེད་དུས་ད་GPA་ལབ་ཀྱི་ཡོད་རེད་བ། ད་འདི་དེ་ཡག་པོ་རག་པ་ཡིན་ན་རྗེས་ལ་སློབ་གྲྭ་ཨ་པི་ལའི་བྱེད་དུས་མཐོ་རིམ་སློབ་གྲྭ་འགྲོ་ཡ་བྱེད་དུས་དུས་ཚོད་སླེབས་ཀྱི་རེད་བ། དེ་དུས་གྲ་སྒྲིག་ཡག་པོ་བྱས་ན་ལས་སླ་པོ་ཆགས་ཀྱི་རེད། ད་ཨ་པི་ལའི་བྱས་ད་རག་ཡ་བྱེད་དུས་ད་འཛིན་གྲྭ་དགུ་པ་ནས་འགོ་མ་བཙུགས་པ་ཡིན་ན། འཛིན་གྲྭ་དགུ་པ་ནས་ད་ལས་ཀྱི་རེད། I feel like ད་ག་ཚོད་སྔོན་ལ་ཡིན་ན་ཀོ་ལེཇ་མཐོ་རིམ་སློབ་གྲྭ་འགྲོ་ཡ་ཆེད་དུ་བསམ་བློ་མ་བཏང་བ་ཡིན་ན་ཏིས་ལས་ཀྱི་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ཡིན་གཅིག་མིན་གཅིག་ད་སློབ་སྦྱོང་དེ་ཚོ་ཡག་པོ་བྱེད། འདི་མེད་པ་བྱེད་extracurricular activity like ད་སློབ་གྲྭ་ཚར་ཚར་ཞིག་ལ་ཅིག་བྱེད་ཀྱི་ཡོད་རེད་བ། ཡང་མིན་ན་student council ཡང་མིན་ན་ད་ག་རེ་sport དོ་རྩེ་ཡ་ཡིན་ན་ཡང་མིན་ན་ད་club འདྲ་ཅིག་join བྱས་པ་ཡིན་ན་འདི་ཚོ་ཚང་མ་ཡག་པོ་མཐོང་གི་ཡོད་རེད། དེ་རྗེས་མ་ཀོ་ལེཇ་ཨ་པི་ལའི་བྱེད་དུས་grade གཅིག་པོ་མེད་པ་བྱས། grade བྱས། གཞན་པ་ག་རེ་སློབ་གྲྭ་མེད་པ་གཞན་པ་ག་རེ་བྱེད་ཀྱི་ཡོད་དེ་བྱས། score standardized score ཡང་མིན་ན་ACT test ཡང་མིན་ན་SAT test འདི་ཚོ་གསུམ་དགོས་འདུག་ཨ་ཡིན་གཅིག་མིན་གཅིག་ད་འདི་ཚོ་གསུམ་ནས་ད་ཁག་ཤོས་དེ་ག་རེ་grade འདི་ཚོ་རེད། ཁག་ཤོས་དེ་grade རེད། because ད་འཛིན་གྲྭ་ལ་ཚང་མ་འགྲོ་བྱས་ད་ཡག་པོ་བྱེད་དགོས་ར། དང་པོ་ནས་ཡག་པོ་བྱས་པ་ཡིན་ན་རྗེས་ལ་ག་རེ་GPA་དེ་ཡག་པོ་ཆགས་ཀྱི་རེད། GPA་དེ་ཡག་པོ་བསམ་བློ་བཏང་ན་ལོ་4་ག་ཅིག་རང་རེད་ཨ། ལོ་4་དེ་ད་ཡག་པོ་བྱས་པ་ཡིན་ན་ཁོང་སློབ་གྲྭ་དེ་ཚོ་ལ་ཡག་པོ་མཐོང་གི་རེད། ད་དེ་འཛིན་གྲྭ་དགུ་པ་ནས་འགོ་མ་བཙུགས་པ་ཡིན་ན་དེ་རྗེས་མ་ཁག་པོ་ཆགས་ཀྱི་རེད། ལགས་ད་ཡར་དེ་རེས་བྱས་ཁག་པོ་ཆགས་ཀྱི་རེད། བསྟན་འཛིན་ནོར་སྒྲོན་ལགས་ཀྱིས་གསུངས་གནང་བ་ཡིན་ན་མཐོ་རིམ་སློབ་གྲྭའི་ནང་ལ་ཡར་ཕེབས་དུས་འཛིན་གྲྭ་དགུ་པའི་ནང་ནས་ཨ་ནི་ཤུགས་རྒྱབ་བྱས་སློབ་སྦྱོང་ཡག་པོ་བྱེད་ཡ་དེ་འགོ་བཙུགས་དགོས་རེད་གསུང་གི་འདུག་ཨ་ནི་ཧོབ་ཏེ་ཁ་ལ་ཡང་ཡག་པོ་བྱས་བྱས་བྱེད་ཡ་གང་ཡང་མེད་པ་བྱས་འཛིན་གྲྭ་དགུ་པའི་ནང་ནས་ཨ་ནི་ཤུགས་རྒྱབ་དགོས་རེད་གསུང་གི་འདུག་ཐུགས་རྗེ་ཆེ། བསྟན་འཛིན་ནོར་སྒྲོན་ལགས་ད་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་ལ་བཀའ་འདྲི་ཞུ་ཡ་དེ་མཐའ་མ་ཅིག་ཡིན། ཁྱེད་རང་གིས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལོགས་ལ་ཡ་ཁྱེད་རང་གི་སེམས་ནང་ནས་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ཞིག་གསུང་རོགས་གནང་ཞུ་གི་ཡིན། ད་ང་རང་གལ་ཆེན་པོ་དེ་ག་རེ་མཐོང་གི་ཡོད་ན་ལབ་ན་འདི་རེད་ཤག་ད་ང་ཚོ་གཞོན་སྐྱེས་དེ་ཚོ་ངས་མཐོང་གི་འདུག་ར། ཧའི་སི་ཀུལ་ཡོད་དུས་ང་ཚོ་ད་སྤྱི་ཁང་རང་ལ་ད་བོད་ཡིག་སློབ་གྲྭ་ཡོད་ན་ཞབས་བྲོ་གཞས་དང་ཞབས་བྲོ་ཡོད་ན་དེ་ཚོ་ལ་ཚུགས་ཀྱི་འདུག་ཨ་ནི་ལམ་སྟོན་ཡོད་ན་དེ་ཚོ་ལ་ཁྲིད་ཀྱི་འདུག་ཡང་འདིའི་གཞུག་ལ་མཐོ་རིམ་སློབ་གྲྭ་འགྲོ་དུས་སྤྱི་ཚོགས་མཉམ་དུ་འབྲེལ་བ་ཏིས་ཉུང་ང་ཆགས་ཀྱི་འདུག་འདི་དེ་དཀའ་ངལ་མཐོང་གི་འདུག་ང་རྗེས་མ་ད་མ་རང་འཇགས་ཡོང་ངེས་ཆེད་དུ་ཁག་ཁག་མཐོང་གི་འདུག་སོ་ད་ང་རང་ཕ་མ་དེ་ཚོ་དང་སྤུ་གུ་དེ་ཚོ་ཚང་མ་ལ་ཞུ་རྒྱུ་ཡོད་ར། རྗེས་མ་ད་མཐོ་རིམ་སློབ་གྲྭ་འགྲོ་ཚར་གཞུག་ལ་ཚར་ཚར་གཞུག་ལ་མ་རང་འཇགས་སྤྱི་ཚོགས་ལ་སླེབས་ན་དཔེ་ཡག་པོ་བྱུང་ས་རེད་ཤག་ང་ཚོ་སྤྱི་ཚོགས་འདི་ལ་མང་ཆེ་གཞོན་སྐྱེས་སླེབས་ཀྱི་མི་འདུག་ཨི་ཝེན་ཊི་ག་རེ་ཡིན་ན་ཡང་། འདི་དེ་དཀའ་ངལ་མཐོང་གི་འདུག་བི་ཀོ་ཛི་ང་ཚོ་སྤྱི་ཚོགས་ལབ་ན་ད་མི་མཉམ་དུ་འབྲེལ་བ་བྱེད་ཆེད་དུ་ད་སླེབས་ཀྱི་ཡོད་ར། མཉམ་དུ་ད་ཡང་མི་འབྲེལ་བ་མེད་མཁན་ཆགས་ཡོད་ན་སྤྱི་ཚོགས་དེ་ཉུང་བ་ཆུང་བ་ཆགས་ཀྱི་རེད། འདི་དེ་ང་དཀའ་ངལ་མཐོང་གི་འདུག་བི་ཀོ་ཛི་ད་ང་ཚོ་བོད་པ་མི་ཉུང་ཉུང་མ་ཞིག་ཡོད་མ་དང་པོ་ཁོ་རང་ནས་འདི and then ད་གཞོན་སྐྱེས་དེ་ཚོ་མ་རང་འཇགས་མ་སླེབས་ཡོད་ན་ད་འདི་སྤྱི་ཚོགས་མེད་པ་ཆགས་འགྲོ་གི་རེད། འདི་སྔོན་ལ་ལབ་ཚར་རེད། ཡང་ག་རེ་ང་གཞོན་སྐྱེས་དེ་ལ་འདི་པེ་རེན་ཊི་ཅིག་མཐོང་གི་འདུག་ར། ད་འདི་དཀའ་ངལ་ཆེན་པོ་ཆགས་ཡས་ཉེན་ཁ་ཡོད་རེད་བསམ་གྱི་འདུག་ང་རྗེས་མ། འདི་ཆེད་དུ་ད་ང་ཚོ་སྐུ་མཁྱེན་ད་ལམ་སྟོན་ཡིན་ན་ཡང་མིན་ན་ད་གུ་རུབ་གཞན་པ་ཡིན་ན་ད་སྐུ་མཁྱེན་གཞོན་སྐྱེས་དེ་ཚོ་མ་རང་འཇགས་ཤོག་ང་ཚོ་སྤྱི་ཚོགས་སྦུག་ལ་ལས་ཀ་བྱེད་ག་ཤོག་ཨ་ནི་སོ་སོ་ག་རེ་བྱེད་ཐུབ་པ་ཡིན་ན་ད་མ་རང་འཇགས་ཡོང་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ང་ཚོ་ག་རེ་མཉམ་དུ་བསྡད་ན་ཡག་པོ་ཡོང་ས་རེད་ཤག་བསམ་གྱི་འདུག་འདི་དེ་གལ་ཆེན་པོ་མཐོང་གི་འདུག་ལགས་ལགས་སོ། ཐུགས་རྗེ་གནང་། དེ་རིང་བསྟན་འཛིན་ནོར་སྒྲོན་ལགས་ཀྱིས་ཨ་ནི་ཁྱེད་རང་གི་ཕ་གིར་ཡ་མི་ནི་སོ་ཊའི་ཁོངས་ལ་ཡ་མཐོ་རིམ་སློབ་གྲྭའི་ནང་ལ་ཕེབས་མཁན་ལ་ཡ་ལམ་སྟོན་གནང་བྱས་ལོ་8་རིང་ག་གི་ཉམས་མྱོང་དང་ད་ག་ནང་བཞིན་པའི་ཁྱེད་རང་གིས་ཨ་ནི་ང་ཚོའི་ན་གཞོན་ཚོ་ཡ་རེ་འདུན་ཟེར་ནའི་རེད། ཁྱེད་རང་གི་ལམ་སྟོན་གནང་ཡ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་བསྟན་འཛིན་ནོར་སྒྲོན་ལགས། ལྷན་རྒྱས་རྣམ་པ་ཚོ་དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས། དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན། གློག་འཕྲིན་ཁ་བྱང་ནི། dorji3 tibetan@rfa.org འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། གཤམ་ལ་སྐལ་བཟང་ལྷ་མོ་ལགས་ཀྱིས་བཀོད་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་གསན་གནང་གི་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས་བོད་ཕྱི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ནང་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་ལྷ་མོ་ཚོགས་པ་ནས་སྒྲིག་འཛུགས་གནང་བའི་ལྷ་གཞུང་གཟུགས་ཀྱི་ཉི་མའི་འཁྲབ་ཚན་ནང་གི་དུམ་བུ་ཞིག་འདི་གར་ཟུར་འདོན་ཞུས་ཏེ་རྣམ་པ་ཚོར་འབུལ་ལམ་ཞུ་རྒྱུ་ཡིན་པས། ཚང་མ་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡིན། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་ འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་ཐུང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་ཐུང་དྲ་གནས་ཀྱི་ཁ་བྱང་ནི། www.rfa.org་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཁེ་ན་ཌ་དང་ཨ་མི་རི་ཀའི་གྲོང་ཁྱེར་ཁག་ཅིག་ནང་སྐོར་སྐྱོད་པར་རིས་འགྲེམས་སྟོན་དང་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་སྤེལ་འགོ་བཙུགས་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤི་མ་སོ་ར་མཆོག་ཁ་ས་རེས་གཟའ་སྤེན་པའི་ཉིན་པེ་ཅིང་དུ་ཕེབས་འབྱོར་གནང་ཡོད་པ་དང་། ཁོང་རྒྱ་ནག་ནང་ཉི་མ་བཞིའི་རིང་བཞུགས་རྒྱུན་རིང་ལ་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་མཆོག་གིས་གཙོས་པའི་རྒྱ་ནག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་ནས་ཡུལ་གྲུ་གཉིས་ཀྱི་མཐུན་འབྲེལ་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་ལ་གྲོས་མོལ་གནང་རྒྱུ་ཡིན་པའི་གནས་ཚུལ་འདུག། དེ་རིང་སྤྱི་ཟླ་4་པའི་ཚེས་22་འཛམ་གླིང་ཁོར་ཡུག་གི་ཉིན་མོར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས། ང་ཚོའི་འབྱུང་འགྱུར་མི་རབས་ཚོའི་ཆེད་དུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ཐོག་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་དང་། ལས་དོན་དེས་ང་ཚོའི་སྤྱི་པའི་གོ་ལའི་ཐོག་ཞབས་འདེགས་ཡག་པོ་ཅིག་སྒྲུབ་ཐུབ་ཀྱི་རེད་ཅེས་གསལ་སྟོན་གནང་འདུག། རྒྱ་གར་ནུབ་ཕྱོགས་ཁུལ་དུ་རྒྱ་གར་གཞུང་གི་ཉེན་རྟོག་པས་མའོ་གྱེན་ལོག་མི་གྲངས་14་རྐྱེན་འདས་སུ་བཏང་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀ་དང་རྒྱ་ནག་བར་ཚོང་འབྲེལ་གྱི་དཀའ་རྙོག་སེལ་ཆེད། ཨ་མི་རི་ཀའི་དཔལ་འབྱོར་བློན་ཆེན་རྒྱ་ནག་ནང་འཚམས་འདྲིའི་གཟིགས་སྐོར་གནང་རྒྱུར་རྒྱ་ནག་གཞུང་གིས་དགའ་བསུ་ཡོད་ཅེས་གསལ་སྟོན་བྱས་འདུག། རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་བདུན་ཕྲག་རྗེས་མ་རྒྱ་ནག་ནང་ལ་གཟིགས་སྐོར་དུ་ཕེབས་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་གཏན་འཁེལ་ཡོད་ལུགས། དེ་རིང་པེ་ཅིང་དུ་རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་དང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་རྣམ་གཉིས་ནས་ཟུང་འབྲེལ་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ལ་གསུངས་བཞག། རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་ཕྱི་ལོ་2014་ལོ་ལ་སྲིད་བློན་དུ་བསྐོ་གཞག་བྱུང་བའི་རྗེས། རྒྱ་ནག་ཏུ་ཕེབས་པར་ད་ལན་ཐེངས་བཞི་པ་དེ་ཆགས་རྒྱུ་ཡིན་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲེན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་དང་། གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། Channel 4.